ད་དེ་ནང་ནས་གཉིས་པ་སྐྱབས་སུ་འགྲོ་བའི་ཚུལ་ནི། འོ་ན་སྐྱབས་སུ་འགྲོ་སྟངས་ག་འདྲས་འགྲོ་གི་ཡིན་པ་ལབ་ཡིན་ད། སྐྱབས་སུ་འགྲོ་སྟངས་དེ་ཐུན་མོང་ཐེག་པའི་ལུགས་ལ་སངས་རྒྱས་ལ་སྟོན་པ། ཆོས་ལ་ལམ། དགེ་འདུན་ལ་ལམ་སྒྲུབ་པའི་གྲོགས་སུ་མོས་ཏེ་སྐྱབས་སུ་འགྲོ་བ། སྐྱབས་སུ་འགྲོ་སྟངས་འདི་སངས་རྒྱས་ལ་སྐྱབས་སྟོན་པ་པོ་ལ་བརྩི་དགོས་རེད། སྐྱབས་སྟོན་པ་པོ། སངས་རྒྱས་ལ་སྟོན་པ་ཟེར་དུས་སྟོན་པ་པོ། སྐྱབས་སྟོན་པ་པོ་ཟེར་དུས་གང་ལ་ཁྱེད་རང་སྐྱབས་སུ་འགྲོ་བའི་ལམ་སྟོན་པ་པོ། ཆོས་ལ་ལམ། ཆོས་དེ་ལམ་ནང་བཞིན་རེད། དགེ་འདུན་ལ་ལམ་སྒྲུབ་པའི་གྲོགས་སུ་མོས་ཏེ་སྐྱབས་སུ་འགྲོ་དགོས་རེད། འོ་དེ་ཡིན་དུས་གང་ལ་སངས་རྒྱས་ལ་སྨན་པ་ལྟ་བུ་འདུ་ཤེས་བཞག་དགོས་རེད། འདུ་ཤེས་བཞག་དུས་གང་ལ། ལམ་ལ་སངས་རྒྱས་ཀྱི་དེ་ནི་ཆོས་དེ་ལམ་རེད་དེ། ཌོག་ཊར་ཡིན་ན་སྨན་པ་རེད་བ། ཌོག་ཊར་གྱི་པི་རི་སི་ཀི་རིབ་ཤན་ཅིག་དེ་ཡི་གེ་ཅིག་བྲིས་མི་འདུག་འོ་དེ་ཆོས་དེ་རེད། ད་དེ་ལ་རོགས་བྱེད་མཁན་ཁྱོད་རང་སྨན་དུས་ཐོག་ལ་སྨན་སྤྲད་མཁན་དེ་ནར་སི་འདྲ་པོ་དེ་སུ་རེད། འོ་དེ་ཁྱོད་རང་གི་དགེ་འདུན་དཀོན་མཆོག་དེ་རེད་དེ། སངས་རྒྱས་ཆོས་དགེ་འདུན་ཟེར་གྱི་འདུག་བ། འོ་དགེ་འདུན་ལ་ལམ་སྒྲུབ་པའི་གྲོགས་སུ་མོས་ཏེ་སྐྱབས་སུ་འགྲོ་བ་དང་། ཐུན་མོང་མ་ཡིན་པ་གསང་སྔགས་རྡོ་རྗེ་ཐེག་པའི་ལུགས་ལྟར་དུ་བྱས་པ་ཡིན་ན་སྤྱིའི་ཚུལ་གྱིས་སྒོ་གསུམ་བླ་མ་ལ་འབུལ། འོ་གསང་སྔགས་རྡོ་རྗེ་ཐེག་པའི་ལུགས་ལྟར་དུ་བྱས་པ་ཡིན་ན། རང་གི་ལུས་ངག་ཡིད་གསུམ་དེ་བླ་མ་ལ་ཕུལ་དགོས་རེད། ལུས་ངག་ཡིད་གསུམ་བླ་མ་ལ་ཕུལ་བས། ཁྱེད་རང་གི་དེ་མགོ་གཏུབ་ནས་གཏུབ། ལག་གཏུབ་ནས་གཏུབ། ཆོས་གསུང་གི་ནས་གསུང་། མ་གསུང་ན་མ་གསུང་། བཀའ་བཀྱོན་གནང་ན་གནང་། བེད་སྤྱོད་བཏང་ན་བཏང་། འོ་ད་ཁྱེད་རང་ཡིན། སྒོ་གསུམ་ལུས་ངག་ཡིད་གསུམ་ཆ་ཚང་བླ་མ་ལ་ཕུལ་དགོས་རེད། དེ་གསང་སྔགས་རྡོ་རྗེ་ཐེག་པའི་ལུགས་དེ་རེད། བླ་མ་ཡི་དམ་མཁའ་འགྲོ་ཟེར་མི་འདུག་རྩ་བ་གསུམ་སྟེ། བླ་མ་འདི་བྱིན་རླབས་ཀྱི་རྩ་བ་བླ་མ། དངོས་གྲུབ་ཀྱི་རྩ་བ་ཡི་དམ། ཕྲིན་ལས་ཀྱི་རྩ་བ་མཁའ་འགྲོ། འོ་དེ་འདྲས་གསུམ་རྩ་བ་གསུམ་ཟེར་རེད། དེ་ཡིན་ཙང་ད་ཡི་དམ་ལ་ཡི་དམ་ལ་བརྟེན་ཟེར་ན་ཡི་དམ་ཁྱེད་རང་གི་དེ་ལ་དུས་དང་རྣམ་པ་ཀུན་ཏུ་ཡི་དམ་ལ་བརྟེན་དགོས་རེད། དུས་དང་རྣམ་པ་ཀུན་ཏུ་དེ་ལ་རི་ལའི་བྱེད་དགོས་ད། ག་རེ་ཟེར་ཁོ་ལ་བརྟེན་ནས་དེ་ནི་ཨུ་ཚུགས་བརྒྱབ་ནས་ད་ཞུ་ས་དེ་སྐྱབས་འཇུག་ཞུ་ས་དེ་རེད་དེ། འོ་ཡ། མཁའ་འགྲོ་ལ་གྲོགས་ཀྱི་ཚུལ་དུ་བྱས་ནས་སྐྱབས་སུ་འགྲོ། མཁའ་འགྲོ་ལ་གྲོགས་ཀྱི་ཚུལ་དུ་ཁྱེད་རང་ལ་དུས་དང་རྣམ་པ་ཀུན་ཏུ་རོགས་པ་བྱེད་མཁན་དེ། ཕན་ཐོགས་ཤོས་དེ་རོགས་པ་བྱེད་མཁན་དེ། དཔེར་ན་ནར་སི་དེ་དུས་དང་རྣམ་པ་ཀུན་ཏུ་སྐབས་འགའ་ལ་ནར་སི་མཉམ་དུ་འཁྲུག་པ་ཡང་བརྒྱབ་ཆོག་གི་རེད། སྐབས་འགའ་ལ་དགའ་པོ་རེད། སྐབས་འགའ་ལ་སྐད་ཆ་ག་རེ་ག་དུས་བཤད་ཆོག་གི་རེད། ཌོག་ཊར་སླེབས་དུས་ཁོ་ན་ཞེད་སྣང་ཅིག་སྐྱེ་གི་འདུག་བ། དེ་བླ་མ་རྩ་ཆེན་པོ་དེ་འདྲ་ཕེབས་དུས་ང་ཚོ་ལམ་སང་ཞུ་ཕོད་ཀྱི་མི་འདུག་བ། འོ་དེ་དགེ་འདུན་བླ་མ་དེ་གི་ཞབས་ཕྱི་དང་སློབ་མ་དེ་འདྲས་སོ་སོ་ལ་རོགས་པ་བྱེད་མཁན་དེ་ནི་དེ་ཚོ་མཉམ་དུ་ང་ཚོ་ཆོས་གྲོགས་རེད་བ། སྐད་ཆ་བཤད་ཆོག་གི་འདུག་བ། ཕན་ཐོགས་ཆེན་པོ་ཡོད་རེད། སྐབས་འགའ་ལ་འཁྲུག་པ་ར་རྒྱབ། སྐབས་འགའ་ལ་སྐྱིད་པོ་ར་བཏང་། དེ་ནི་ཡག་པོ་འདུག་བ། ད་འཁྲུག་པ་རྒྱབ་ངོ་མ་བྱས་ན་ངས་འཁྲུག་པ་རྒྱབ་ཟེར་དུས་གང་ལ་འཁྲུག་པ་རྒྱག་ཡ་ཡོད་མ་རེད། རེད་དེ་ཡིན་ནའི་ང་ཚོ་ཟེར་ཡ་དེ་པ། འཆམ་པོ་བྱེད་དུས་གང་ལ་འཁྲུག་པ་ཤོར་ཡ་ཡོང་གི་འདུག་སྐབས་འགའ་ལ། ཡི་དམ་ལ་བརྟེན་མཁའ་འགྲོ་ལ་གྲོགས་ཀྱི་ཚུལ་དུ་བྱས་ནས་སྐྱབས་སུ་འགྲོ་དགོས་ཀྱི་རེད་ཟེར། དེ་ཐུན་མོང་མ་ཡིན་པ་རེད། ཁྱད་པར་ཐབས་མཆོག་རྡོ་རྗེ་སྙིང་པོའི་ལུགས་ཀྱིས། ལྷག་པར་དུ་ཡང་གསང་སྔགས་རྡོ་རྗེ་ཐེག་པའི་ནང་ནས་ཀྱང་རྡོ་རྗེ་ཐེག་པ། གསང་སྔགས་ནང་ཡི་དང་ནང་ནས་ཀྱང་རྡོ་རྗེ་ཐེག་པ་བཛྲ་ཡ་ན། འོ་ད་འདི་ནང་ལ་ཐབས་ཐུན་མོང་མ་ཡིན་པ་ཐབས་ཀྱི་མཆོག་ལྟ་བུ་དེ་རྡོ་རྗེ་སྙིང་པོའི་ལུགས་ཀྱི་ལུགས་ལྟར་དུ་བྱས་པ་ཡིན་ན་རྩ་རླུང་ཐིག་ལེ་ཟེར་གསུམ་ཡོད་རེད། རྩ་རླུང་ཐིག་ལེ། དེ་ནི་རྩ་འདི་ག་རེ་ཟེར་ན་སྤྲུལ་སྐུར་བསྟན། རྩ་ཟེར་ན་ང་ཚོ་གཟུགས་པོ་འདི་ནང་ལ་རྩ་དབུ་མ་རོ་མ་རྐྱང་མ་ཟེར་ཡོད་རེད། ནམ་རྒྱུན་ནས་ངས་ལབ་གི་ཡོད་དེ། ང་ཚོའི་གཟུགས་པོ་དེ་འདུག་བསྡད་ཡོང་དུས་གང་ལ། རྟེན་འབྲེལ་ལུས་ལ་འགྲིག་ན་རྟོགས་པ་རྒྱུད་ལ་འཆར་ཟེར་ངས་ཁ་སང་གཅིག་ལབ་ཡོད་པ། བླ་མ་ཚོའི་ཞལ་རྒྱུན་ལ་དེ་ཡོད་དེ། ཁ་དཔེ་ཡང་རེད། ཞལ་རྒྱུན་ཡང་རེད། མན་ངག་གི་རེད། རྟེན་འབྲེལ་ལུས་ལ་འགྲིག་ཟེར་དུས་གང་རྡོ་རྗེ་སྐྱིལ་ཀྲུང་དེ་རྐང་པ་དང་རྡོ་རྗེ་སྐྱིལ་ཀྲུང་བྱ། དེ་ནི་དེ་ལག་གཉིས་དེ་དེ་འདུག་སོ་སོ་གི་ལྟེ་བའི་འགྲམ་དུ་བཞག་དེ་འདྲའི་སྒོམ་གཟུགས་པོ་དེ་ཚོ་ཁ་ཐུག་བཞག་དཔུང་པ་དེ་ཚོ་ཚུར་ནང་ལོགས་ལ་ཞེ་དྲག་བཀུག་རྒྱུ་ཡོད་མ་རེད། ཕར་རྒྱབ་ལོགས་ལ་འདུག་སེ་ཕར་འགྲོ་རྒྱུ་མ་རེད། དཔེ་འབྲིང་པོ་བྱས་ནས་དེ་དཔེ་འདི་ན་འདི་རྒྱབ་ལོགས་ཀྱི་དེ་ག་རེ་ཟེར་དཔེ་ནོ་ཀོ་ཟེར་གྱི་མ་རེད་པས། འོ་འདི་ནི་མ་ཚ་ཡོད་གི་དེ་ཁ་ཐུག་དེ་རེད། དེ་ནི་ལམ་སང་མིག་དེ་ལམ་སང་དེ་སྣ་རྩེ་ལ་བབས། སྣ་རྩེ་ལ་བབས། ལྕེ་དེ་ག་ལ་རྐན་ལ་ཡ། Roof of the mouth། དེ་སྒང་ལ་ཡ་སྦྱར་དགོས། ཡ་སྒང་ལ། དེ་ནི་སོ་དང་ལྕེ་འདི་ཚོ་པ་མ་འཇའ་ལ་མ་འཇའ་ཅིག་བཞག་ན་འགྲིག་གི་སྐྱེ་ཡོང་བ་རེད། གང་ལྟར་ཡང་དོན་དག་ག་རེ་ཟེར་གྱི་འདུག་ལུས་རྣམ་སྣང་ཆོས་བདུན་ཟེར་སྒོམ་རྒྱབ་དུས་སྒང་ལ་རྣམ་སྣང་ཆོས་བདུན་བྱེད་དགོས་ཀྱི་འདུག་ཨ། འོ་དེ་འདྲས་བྱེད་ཡོང་དུས་སྒང་ལ་ཁ་ཐུག་བསྡད་ན་རྒྱུ་མཚན་ཅི་ཡོད་རེད་ཟེར་ན། ལུས་དྲང་ན་རྩ་དྲང་ཟེར་ལབ་རེད། གསང་སྔགས་ཆོས་ལས་ལུས་དྲང་ན་རྩ་དྲང་། རྩ་གསུམ་རྩ་དབུ་མ་རོ་མ་རྐྱང་མ། རྩ་དབུ་མ་དེ་དེ་ལ་སྒོ་ཕྱེ་དེ་དེ་ཁ་ཐུག་དེ། རྒྱ་གླིང་གི་ཁ་ནང་བཞིན་ཡི་གེ་ཆེན་པོ་བྱས་དེ་རིང་མ་ཆུང་དུ་ཆུང་དུ་ཆུང་དུ་བཙུགས་བྱས་ནས་མ་གི་བར་དུ་དེ་ལྟེ་བ་ཡོད། ལྟེ་བ་ནས་སོར་བཞི་གི་འོག་ལ། འོ་དེ་ནས་མར་རྩ་འདུག་ཕྱིན་རྩ་ཡར་གཉིས་ཕྱིན་པ་དེ། རྩ་དབུ་མ་དེ་ནས་མར་སླེབས་སོང་། དེ་ནས་ཡར་ཕྱིན་ཡར་གཉིས་འདུག་ཕྱིན་ནས་འདུག་དེ་སྣ་ཁུག་ལ་འདྲེས་དེ་དེ་གཉིས་གཉིས། གཡས་དང་གཡོན་གྱི་རྩ་གཉིས་དེ། སྣ་ཁུག་གཉིས་ལ་བསྡད་དེ་ཡོད་རེད། དེང་སང་མི་གང་སྐབས་འགའ་ལ་ཤི་དུས་གང་ལ། དེ་ག་ཚོད་ཤི་ཁ་ལྷག་མེད་ཀྱི་མི་དེའི་མདུན་དེ་དེ་ནི་རྒྱ་གར་ནང་བཞིན་རེད་བས། ད་རྒྱ་གར་དེ་ཚོ་དེ་འདྲ་བྱེད་ཀྱི་འདུག་ཨ། མི་ཤི་དུས་གང་ལ་ཟེར་ནས་ངུ་ནི་རྐང་པ་ལ་ལག་པ་འཆང་ནས་ངུ་གི་འདུག་ཤི་འགྲོ་ཡོད་རེད། ཤི་ལ་མ་ཤི་དུས་དེ་ཀན་ཚ་དེ་ནི་ད་ལྟ་རང་དབུགས་ཆད་པ་རེད་ཟེར་ཤི་སོང་ཟེར་ལམ་སང་རྐང་པ་ལ་ལག་པ་འཆང་ནས་ངུ་གི་འདུག་ཨ། འོ་དེ་འདྲ་དེ་ཡག་པོ་ཡོད་མ་རེད། རྒྱུ་མཚན་ཅི་རེད། ད་དུང་ཁོ་གི་དེའི་དེ་བ་ལ་དྲོད་ཡོད་རེད། མི་འགའ་ཞིག་ཤི་ཚར་སོང་ནས་ད་ཤི་ཚར་ད་ད་ཅི་ནི་ཤི་ཚར་སོང་ཟེར། ཡིན་ནའི་དེ་ད་ཁོ་དེ་ཁ་ཐུག་དེ་དྲོད་འདུག་ཟེར་གི་འདུག་ཨ། དྲོད་དེ་འདྲ་ད་དུང་ཏོག་ཙམ་ལྷག་དེ་ཡོད་རེད། དྲོད་དེ་འདྲ་ཡོད་དུས་གང་ལ་འདིའི་སྐབས་ལ་མ་གི་ལ་ལག་པ་འཆང་ཡོད་ན་དྲོད་དེ་མར་འཐེན་འགྲོ་གི་ཟེར། དཔེར་ན་ལྕགས་རྡོ་ཁབ་ལེན་གྱི་ལྕགས་འཐེན་གི་འདུག་ཨ། རྡོ་ཁབ་ལེན་ཟེར་ན་མེག་ནེཊ། མེག་ནེཊ་ཀྱི་ཅུམ་པག་མ་རེད་པས། འོ་དེ་གི་དེ་ལྕགས་དེ་འདྲ་བཞག་ན་ལམ་སང་ཚུར་འཐེན་གི་འདུག་བ། དེ་ནང་བཞིན་དྲོད་ཀྱིས་དྲོད་འཐེན་འགྲོ་གི་དེ། དེ་ང་ཚོའི་ལག་པ་ལ་དྲོད་ཡོད་རེད་བ། མ་གི་ལག་པ་ཐང་ཆད་འདུག་ག་འདིའི་དྲོད་དེ་མར་འཐེན་འགྲོ་གི། མར་འཐེན་པའི་སྐབས་མཚམས་དེ་ལ་ཁོས་དེ་སེམས་འདི་ཕར་ཤོར་སོང་ན། ངན་སོང་གསུམ་ལ་སྐྱེ་འགྲོ་གི། དེ་ནི་ག་མ་འོ་ནི་མ་དེ་ནི་ཁྲག་ཐོན། བཙོག་པ་ཐོན། དེ་འདྲ་བྱེད་དུས་གང་ད་ཁོ་ངན་སོང་གསུམ་ལ་སྐྱེ་ཐག་ཆོད་ས་རེད། དེ་འདྲའི་ཉེན་ཁ་ཚ་བོ་དེ་བ་ལག་པ་འཆང་ཡོད་མ། དེང་སང་ང་ཚོ་དེ་འཕོ་བ་རྒྱབ་ཟེར་དུས་གང་སྒང་ལ་དེ་ལག་པ་འཆང་གནང་གི་འདུག་བ་དེ། འོ་དེ་འདྲའི་ཅན་དེ་འདིའི་སྒང་ལ་འཕོ་བ་རྒྱབ་དེ་འདྲ་བྱེད་དུས་རྩ་འདི་བྱང་སེམས་དཀར་དམར་ཟེར་དེ་ནས་དཀར་པོ་དམར་པོ་དེ་འདྲའི་ཐོན་ཡ་དེ་འདྲ་ཡོང་གི་འདུག་བ། འོ་དེ་རྩ་འདི་གཉིས་དང་འབྲེལ་བ་ཡོད་དེ། རྩ་དབུ་མ་དང་རོ་མ་རྐྱང་མ་ཟེར་འདུག་བ། རྩ་གཡས་གཡོན་གཉིས་འདུག་བ། འོ་འདི་གཉིས་འདི་དང་འབྲེལ་བ་ཡོད་དེ། དེ་བྱང་སེམས་དཀར་དམར་དེ་འདྲའི་ཐོན་ཡོང་དུས་གང་ད་མི་དེ་ངན་སོང་ལ་མི་ལྷུང་ཐག་ཆོད་ཚར། མར་འགྲོ་གི་མ་རེད། ད་དམྱལ་བ་ཡི་དྭགས་དུད་འགྲོ་ལ་འདི་གསུམ་ལ་ངན་སོང་གསུམ་ལ་སྐྱེ་བ་ལེན་གི་མ་རེད། ཡང་ན་དག་པའི་ཞིང་འདྲ་དེ་ཡང་ན་ཡག་པོ་ཅིག་རེད། ཡང་ན་མི་ལུས་བདེ་འགྲོ་གསུམ་ལ་སྐྱེ་འགྲོ་གི་དེ། འོ་དེ་འདྲ་ཡོད་དུས་གང་ལ་རྩ་དེ་ཡིན་གཅིག་མིན་གཅིག་དྲང་པོ་བཞག་ཟེར་དུས་གང་ལ་རྩ་ག་དུས་ཡོད་ན་ལུས་དྲང་ན་རྩ་དྲང་། རྩ་དྲང་ན་འདིའི་ནང་ལ་ཡོད་པའི་རླུང་གི་རྒྱུ་བ་དེ་ལས་སླ་བ་ཡོད་དེ། དཔེར་ན་པའིབ་བ་གི་ཆུ་དེ་འདྲ་ལྟ་དང་ང་ཚོ་ཅིག་ལེན་དུས་གང་ལ་པའིབ་སྡུག་གུ་ཡོང་དུས་གང་ལ་ཆུ་འགྲོ་གི་མི་འདུག་དེ། ཆུ་འགྲོ་འགག་འགྲོ་གི་འདུག་བ། ཆུ་ཐོན་གི་མི་འདུག་ཆུ་ཡོད་ད་ཡོད་རེད་དེ་ཁོས་བཀག་འགྲོ་འདུག་བ། པའིབ་དེ་ལྟེབ་རྩེག་དེ་འདྲ་བརྒྱབ་ཡོང་དུས་གང་། དེ་ནང་བཞིན་བྱས་གུག་གུག་བསྡད་སོང་ན་རླུང་གི་རྒྱུ་བ་དེ་བཀག་འགྲོ་གི་རེད། རླུང་གི་རྒྱུ་བ་བཀག་ཡོང་དུས་གང་དེ་ནི་ན་ཚ་འདྲ་མ་འདྲ་ན་ཡ་སོང་སྟེ་དེ་ནི་འདྲ་མ་འདྲ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་མངོན་དུ་འགྱུར་ཡ་ལ་བར་ཆད་མང་པོ་ཡོང་གི་རེད། དེང་སང་ཁོ་དྲང་པོ་བྱས་སོང་ན་རླུང་གི་རྒྱུ་བ་དེ་ལས་སླ་ཡོད། རླུང་གི་རྒྱུ་བ་ལས་སླ་ན་ག་རེ་ཡོད་ཟེར་ན་དེའི་ནང་ལ་རྩ་དབུ་མ་གི་ནང་ལོགས་ལ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ཞུགས་དེ་རེད། རིག་པ་ཟེར་དེ། རིག་པ་ངོ་འཕྲོད་སོང་ན་ཁྱེད་རང་སངས་རྒྱས་རེད། དེའི་ནང་ལ་རིག་པ་ཡོད་དེ། རིག་དང་མ་རིག་ཆོ་འཕྲུལ་གྱི་ཀུན་ཏུ་བཟང་པོའི་སྨོན་ལམ་གྱི་ངོ་ཀུན་བཟང་སྨོན་ལམ་ནང་ལ་ཡོད་པ། རིག་པ་དེ་སངས་རྒྱས་རེད། མ་རིག་པ་དེ་སེམས་ཅན་རེད་ཟེར་དེ། སངས་རྒྱས་དང་སེམས་ཅན་ལ་ཁྱད་པར་ག་རེ་ཡོད་རེད། སངས་རྒྱས་ཀྱིས་འདིའི་ནང་ལ་རིག་པ་ཡོད་པ་དེ་མཁྱེན་སོང་། ང་ཚོ་འདི་ནང་ལ་རིག་པ་ཡོད་པ་དེ་མ་ཤེས་པ་རེད། དེང་སང་ང་ཚོ་སེམས་ཅན་རེད། འོ་རྒྱུ་མཚན་དེ་ལ་ལྟོས་ནས་འདི་ངོ་སྤྲོད་ཡོང་བ་ལ་ཡང་རླུང་གི་རྒྱུ་བ་དེ་ཚོ་ཡར་མར་རྒྱུ་ཡ་གི་ཕློ་ལོའིཌ་ག་ཚོད་ flowing of the with energy དེ་ཚོ་ལས་སླ་པོ་ཡར་མར་འགྲོ་སྟངས་དེ། འོ་དེ་རིག་པ་དེ་འདིའི་ནང་ལ་ཡོད་ཟེར། དཔེར་ན་ང་ཚོ་འཕོ་བ་རྒྱབ་དུས་གང་ན་དེ་རླུང་རྩ་དབུ་མ་དེའི་ཁ་ཐུག་དེ་སླེབས་དུས་གང་ལ་ཧྲི་ཧྲི་ཧྲི་གསུམ་རྒྱབ་གི་འདུག་བ། དེ་འདྲ་རྒྱབ་དུས་གང་ལ་ཧྲི་རིག་པ་དེ་ཧྲིའི་རང་བཞིན་དུ་བསྡད་དགོས། ཧྲི་ཧྲི་ཟེར་དུས་གང་ལ་དེ་ད་ཁྲོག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 ་ད་ཅིག་ཕཊ་ཟེར་ལབ་ད་ལམ་སང་རིག་པ་དེ་ནས་ཡར་ཐོན་ནས་དེ་ག་ཚོད་དེ་རྩ་དབུ་མའི་གི་ཡ་གི་ཚངས་བུག་ནས་ཡར་ཐོན་ནས་དེ་ནས་འོད་དཔག་མེད་ཞིང་ག་ཐུགས་ཀ་ལ་ཡར་ཐིམ་སྟེ་དེ་ཁྱོད་རང་སངས་རྒྱས་ཀྱི་ཅན་སེ་ཡོད་དེ། འོ་དེ་འདྲའི་འགྲོ་ཡས་དེ་ཡང་ད་འདི་ཡག་པོ་དྲང་པོ་ཡིན་ན་རེད། ཀུ་ཀུ་ཡིན་ན་ཡོང་མི་འདུག་བ། རྒྱུ་མཚན་དེ་ཡི་ཕྱིར་ཕར་འགྲོ་དུས་གང་ལའི་ཁ་ཐུག་འགྲོ་དགོས་རེད། བསྡད་དུས་གང་ལའི་ཁ་ཐུག་བསྡད་དགོས་རེད། ཁ་ལག་ཟ་དུས་གང་ལའི་ཁ་ཐུག་བསྡད་དགོས་རེད། ག་དུས་འདི་འདྲ་བྱས་ཏེ་དཔེ་ཁོ་ལ་བར་ཆད་ཞེ་དྲག་ཡོང་གི་རེད་ཟེར་གི་རེད། དེང་སང་ལུས་དྲང་ན་རྩ་དྲང་ཟེར་གི་འདུག་བ། འོ་དེ་འདྲ་གི་གནས་ལུགས་འདིའི་སྐོར་ལ་སྐད་ཆ་བཤད་ཡོང་དུས་གང་ལ་གསང་སྔགས་རྡོ་རྗེ་ཐེག་པའི་གི་ཐབས་མཆོག་ཐུན་མོང་མ་ཡིན་པའི་དབང་དུ་རྡོ་རྗེ་སྙིང་པོའི་གི་ལུགས་ལྟར་དུ་བྱས་པ་ཡིན་ན་རྩ་རླུང་ཐིག་ལེ་གསུམ་ཡོད་རེད། འོ་དེ་ཡིན་དུས་གང་ལ་རྩ་སྤྲུལ་སྐུར་བསྟན། རྩ་དེ་ཚོ་དེ་ནང་ལ་ཡོད་དེ་གི་ཅེ་ནལ་དུ་འདུག་བ། ཅེ་ནལ་ཟེར་རྩ། ད་འདིར་རྩ་དབུ་མ་རོ་མ་རྐྱང་མ་བྱས། དེ་འདི་ནི་མ་དེ་གི་ཀླད་པ་དུང་ཁ་ཁ་ཐུག་དེ་རྩ་16ཟེར་འདུག་འདི་ནི་མ་10ཟེར་འདྲེ་ལ་བརྒྱད་ཟེར། ད་འདི་ནི་མ་ཡོད་དེ་གི་ཉི་གདུགས་ནང་བཞིན་རྩ་གི་རྣམ་པ་དེ་དེ་འདྲའི་སུ་མ་ལྷུང་ཡོད་འདི་ཁ་ཐུག་འདི་ནི་མ། ད་དེ་སྙིང་ག་ཁ་ཐུག་སླེབས་དུས་ག་ད་མ་ནི་ཡར་དེ་རྩ་དེ་གི་ཡང་ཡར་ལངས་ཉི་གདུགས་ཁ་ཡར་ལངས་པ་འདྲ་བོ་ཞིག་འོ་རྩ་ཕྲན་མང་པོ་ཡོད་དེ་དེ་ཚོ་ལས་རྩ་མང་པོ་འདུག་ག་འོ་དེ་འདྲས་བྱས་ནས་དེའི་ཁ་ཐུག་དེ་ནི་མ་ཕྱིན་རྩ་21ཡོད་མེད་ལུག་ཕར་བསྡམས་ནས་བསྡད་ཡོད་ཚང་མ། དེ་ནས་ས་རེ་རེ་སླེབས་དུས་རྩ་མདུད་པ་རེ་རེ་གྲོལ་འགྲོ། ས་གཉིས་པ་སླེབས་མདུད་པ་གཉིས་རེ་གྲོལ། ས་10པ་སླེབས་དུས་མདུད་པ་ཚང་མ་གྲོལ་སོང་། ཁྱོད་སངས་རྒྱས་གོ་འཕང་ཐོབ་འགྲོ། འོ་དེ་འདྲས་ཀྱི་ད་གང་ལྟར་སྒོམ་རྒྱག་དུས་གང་ལ་རྩ་རླུང་ཐིག་ལེ་ཟེར་དུས་རླུང་ཟེར་དེ་དེའི་ནང་ལོགས་ལ་ཡོང་དུས་ཡོང་མཁན་དེ་རིག་པ་བྱང་ཆུབ་ཀྱི་སེམས་གནས་ས་དེ་རེད། འོ་དེ་ཡིན་ཙང་ལུགས་ཀྱི་རྩ་དེ་སྤྲུལ་སྐུར་བསྟན། རླུང་དེ་ལོངས་སྐུར་སྦྱངས། ལོངས་སྐུའི་རང་བཞིན་དུ་སྦྱང་དགོས་པའི་རླུང་དེ། འོ་ཡ། ཐིག་ལེ་ཆོས་སྐུར་དག་པའི་མྱུར་ལམ་ལ་སྐྱབས་སུ་འགྲོ་བ། ཐིག་ལེ་ཆོས་སྐུའི་རང་བཞིན་རེད། ཐིག་ལེ་ཟེར་དེ། འོ་དེ་ཐིག་ལེ་རང་བཞིན་དེ་ཆོས་སྐུའི་རང་བཞིན་དུ་བ་མངོན་སུམ་དུ་དེ་འདྲའི་དག་པ་དེ་འདྲའི་ཞིག་སྒོམ་གྱི་ཡིན་ན་མྱུར་ལམ་རེད་ལབ་དང་། མྱུར་ལམ་ཟེར་དུས་གང་ལ་སྐད་ཅིག་གཅིག་ལ། མངོན་པར་རྫོགས་པ་སངས་རྒྱས་ས་ལ་ཡར་འགྲོ་ཆོག་གི་རེད། ཚེ་གཅིག་ལུས་གཅིག་ལ་སངས་རྒྱས་གོ་འཕང་ཐོབ་ཡས་རེད། འོ་དེ་ཚོ་རྩ་རླུང་ཐིག་ལེ་དེ་ཚོ་ཆོས་སྐུ་ལོངས་སྐུ་སྤྲུལ་སྐུའི་རང་བཞིན་དུ་བ་སྒོམ་དགོས་རེད། འོ་དེ་ཡིན་ཙང་དེ་ལ་ཡོད་དེ་གའི་རྩ་རླུང་ཐིག་ལེ་ཟེར་མཁན་དེ་ཚོ་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་ལས་ལོགས་སུ་གྱུར་པ་གཞན་མ་རེད་ད། འོ་དེ་ལ་སྐྱབས་སུ་འགྲོ་དགོས་རེད་ཟེར་དུས་གང་ལ་གསང་སྔགས་རྡོ་རྗེ་ཐེག་པའི་གི་ཐུན་མོང་མ་ཡིན་པའི་སྐྱབས་འགྲོ་འདི་གསུམ་རེད། ད་དེ་ལས་ཏོག་ཙམ་དམའ་བ་བྱས་ན། དེ་ག་རེ་རེད་འདུག་ཟེར་དུས་གང་ལ། ག་རེ་ཟེར་རེད། བླ་མ་ཡི་དམ་མཁའ་འགྲོ་ཟེར་བ་འདི་རེད། དེ་ལས་ཀྱང་ཏོག་ཙམ་མདོ་མཚན་ཉིད་ཐེག་པའི་ལུགས་ལྟར་དུ་བྱས་པ་ནི་སངས་རྒྱས་ཆོས་དགེ་འདུན་ཟེར་ན། དོན་གཅིག་པ་རེད་ད་ཚང་མ། ཡིན་ནའི་གཅིག་རིམ་པ་དང་མ་སོང་ན་ཏོག་ཙམ་ཡར་མར་མཐོ་དམན་ཅུང་ཟད་ཙམ་ཅིག་ཡོད་དེ་འགའི་ཕྱི་ནང་གསང་གསུམ་ཟེར་འོ་དེ་འདྲའི་གི་ཁྱད་པར་ཡོད་དེ། འོ་རྟེན་རླུང་ལོངས་སྐུར་སྦྱང་། དེ་ནི་ཆོས་སྐུར་དག་པའི་མྱུར་ལམ་ལ་སྐྱབས་སུ་འགྲོ་བ་དང་། མཐར་ཐུག་བསླུ་བ་མེད་པ་གནས་ལུགས་རྡོ་རྗེའི་སྐྱབས་འགྲོ། སྐྱབས་ཡུལ་དེ་དག་གི་ཐུགས་རྒྱུད་ལ་ཞུགས་པའི་ཡེ་ཤེས་ངོ་བོ་སྟོང་པ་ཟེར་བ། ད་དེ་ནང་ནས་ཀྱང་ད་ག་རེ། ངོ་བོ་རང་བཞིན་ཐུགས་རྗེའི་དཀྱིལ་འཁོར་ལ། ག་རེ་ཟེར། དཀོན་མཆོག་གསུམ་བདེ་གཤེགས་རྩ་བ་གསུམ། རྩ་རླུང་ཐིག་ལེ་རང་བཞིན་བྱང་ཆུབ་ལ། ངོ་བོ་རང་བཞིན་ཐུགས་རྗེའི་དཀྱིལ་འཁོར། བྱང་ཆུབ་སྙིང་པོའི་བར་དུ་སྐྱབས་སུ་མཆི་ཟེར། ད་ཚིགས་བཅད་ཤོ་ལོ་ཀ་གཅིག་པོ་དེ་གི་འགྲེལ་བཤད་རྒྱབ་དགོས་ད། སྙིང་ཐིག་གི་སྔོན་འགྲོ་ནང་ནས་དང་པོ་དེར་ཏེ། འོ་དཀོན་མཆོག་གསུམ་གྱི་བདེ་གཤེགས་རྩ་བ་གསུམ། དང་པོ་དཀོན་མཆོག་གསུམ་དེ་རེད། དེ་ནས་བདེ་གཤེགས་རྩ་བ་གསུམ་ཟེར་བླ་མ་ཡི་དམ་མཁའ་འགྲོ་རེད། དེ་ནས་ངོ་བོ་རང་བཞིན་ཐུགས་རྗེའི་དཀྱིལ་འཁོར་ལ་ཟེར་བ་ད་འདི་དེའི་འོག་ལ་འགྲེལ་བཤད་རྒྱབ་དགོས། མཐར་ཐུག་བསླུ་བ་མེད་པ་གནས་ལུགས་རྡོ་རྗེའི་སྐྱབས་འགྲོ། ད་རྡོ་རྗེ་མཐར་ཐུག་པའི་སྐྱབས་སུ་འགྲོ་བ་དེ་ག་གི་རེད། སྐྱབས་ཡུལ་དེ་དག་གི་ཐུགས་རྒྱུད་ལ་མངོན་སུམ་དུ་ཞུགས་བསྡད་མཁན་གྱི་སྐྱབས་སུ་འགྲོ་སའི་གི་ཡུལ་དེ་དག་གི་ཐུགས་རྒྱུད་ལ་ཞུགས་བསྡད་མཁན་ཡེ་ཤེས་དེ་ག་རེ་ཟེར་ན་ངོ་བོ་སྟོང་པ་རེད་ཟེར། སངས་རྒྱས་ག་རེ་ཟེར་ཡི་གེ། བླ་མ་ཡི་དམ་མཁའ་འགྲོ། སངས་རྒྱས་ཆོས་དགེ་འདུན། བླ་མ་ཡི་དམ་མཁའ་འགྲོ། ཨོ་དེ་ནས་ག་རེ་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་དེ་དག་གི་ཐུགས་རྒྱུད་ན་ཞུགས་བསྡད་མཁན་ཡེ་ཤེས་ཅིག་ཡོད་རེད་བ། དེ་ཡེ་ཤེས་དེ་ཡང་ངོ་བོ་སྟོང་པའི་རང་བཞིན་རེད་གསུངས། ཨེ་སེན་སི་དེ་སྟོང་པའི་རང་བཞིན། སྟོང་ཉིད་ཟེར་ཡང་བསྐྱར། སྟོང་པའི་རང་བཞིན། རང་བཞིན་གསལ་བ། ཡང་སྟོང་པ་ཟེར་ན་སྟོང་རྐྱང་ཡིན་མཁན་གང་ཅི་ཡང་མེད་བསྡད་མཁན་དེ་འདྲའི་བསམ་བཏང་རྒྱུ་ཡོད་མ་རེད། རང་བཞིན་གསལ་བའི་རྣམ་པ་ཡིན་བསྡད་མཁན། དཔེར་ན་དེ་ལྟ་ད། དཔེར་ན་ང་ཚོ་ནམ་མཁའ་ལ་ཅིག་ལྟ་དང་། ནམ་མཁའི་ངོ་བོ་དེ་སྟོང་པ་རེད་ད། ནམ་མཁའི་ངོ་བོ་སྟོང་པ་རེད། ནམ་མཁའ་ག་བ་ཟེར་དུས་གང་ནམ་མཁའ་མཛུབ་གུ་བཙུགས་ཐུབ་མ་རེད་ད། འདི་རེད་ཟེར་ནམ་མཁའ་ལབ་ཐུབ་མ་རེད། འདི་ཡང་ནམ་མཁའ་རེད་ད། དེ་ནི་ཡི་གེ་ཡོད་དེ་གི་སྔོན་པོ་དེ་ནམ་མཁའ་མ་རེད་ད། སྔོན་པོ་དེ་ང་རང་ཚོ་ད་ག་སེམས་འཁྲུལ་ནས་སྔོན་པོ་རེད་མཐོང་གི་ཡོད་རེད་མ་གཏོགས། ནམ་མཁའ་ཁོ་རང་སྔོན་འདི་གར་སྟོང་པའི་རང་བཞིན་རེད། སྟོང་པ་ཡིན་པ་ལ་རང་བཞིན་གསལ་བ་ཟེར། by nature ཡང་ཤིན་ཏུ་ནས་ཀི་ལེ་རི་ཊི་ཟེར་ཨིན་ཇི་ནང་གསལ་པོ་ཡོད་དེ་གི་ཉི་མ་ཟླ་བ་དེ་ནི་སྐར་མ་ལ་སོགས་པ་དེ་འདྲའི་ཡོད་རྒྱུ་མཐོང་རྒྱུ་ཡོད་དེ་གི། དེ་གསལ་བའི་ཆ་རེད་དེ། རང་བཞིན་གསལ་བ། ངོ་བོ་སྟོང་པ་རང་བཞིན་གསལ་བ། ཐུགས་རྗེ་ཀུན་ཁྱབ། ཨོ་མཐའ་ཡས་པའི་སངས་རྒྱས་དེ་དག་གི་ཐུགས་རྗེ་དེ་སེམས་ཅན་ཐམས་ཅད་ལ་ནམ་མཁས་གར་ཁྱབ་སེམས་ཅན་ཁྱབ་ཡོད། དེ་དག་ཐམས་ཅད་ལ་ཐུགས་རྗེ་འདྲ་འདྲ་ཡོད། ཨོ་དེ་འདྲས་ཡོད་དེ་གི་ངོ་བོ་སྟོང་པ་རང་བཞིན་གསལ་བ་ཐུགས་རྗེ་ཀུན་ཁྱབ་ཟེར་གི་ད། ཐུགས་རྗེ་ཀུན་ཁྱབ་རྣམ་པ་གསུམ་པོ་དེ་སོ་སོ་མ་ཡིན་མཁན་དབྱེར་མེད་ངོ་བོ་གཅིག་རང་བཞིན་དབྱེར་མེད་ཆེན་པོ་རང་རྒྱུད་ལ་བསྒྲུབ་བྱར་བྱེད་ཅིང་། ཨོ་དེ་རང་གི་རྒྱུད་ལ་རྟོགས་ཡས་ཀྱི་ཆེད་དུ་དེ་རང་གི་རྒྱུད་ལ་སྐྱེ་ཡས་ཀྱི་ཐབས་ཤེས་ལ། བསྒྲུབ་བྱར་བྱེད་ཅིང་ཟེར་དུས། ཨོ་ངོ་བོ་རང་བཞིན་ཐུགས་རྗེ་དཀྱིལ་འཁོར་དེ་རང་གི་རྒྱུད་ལ་ཚུར་མངོན་སུམ་དུ་འདིའི་ནང་ལ་རྟོགས་ཡས་ཀྱི་ཆེད་དུ་ག་རེ་བྱེད་དགོས་རེད་ཟེར་ན། ལ་བཟླ་བའི་ཚུལ་གྱིས་སྐྱབས་སུ་འགྲོ། འདི་དང་ངོ་བོ་དབྱེར་མེད་དུ་ཡོང་ཡས་ཀྱི་ཆེད་དུ་དེ་ནི་སྐྱབས་སུ་འགྲོ་གི་ཡོད་རེད་དེ་གསུངས་པ། ད་འགྲིག་སོང་། སྐྱབས་སུ་འགྲོ་བ་ཡིན། དེ་ལྟར་སྐྱབས་སུ་འགྲོ་བའི་ཚུལ་ཐམས་ཅད་ངེས་པར་བྱེད། ད་སྐྱབས་སུ་འགྲོ་སྟངས་དེ་སོ་སོའི་འགྲོ་སྟངས་འགྲོ་ཚུལ་དེ་ག་འདྲའི་རེད་འདུག་འདི་སེམས་ཀྱི་ནང་ལ་ངེས་པ་བྱེད། ཧ་གོ་བ་བྱེད། སྐྱབས་སུ་འགྲོ་སའི་ཡུལ་དེ་ག་རེད། དཀོན་མཆོག་གསུམ་རེད། རྩ་བ་གསུམ་རེད། དེ་ནི་ག་རེ་ཟེར་དགོས་རེད། ཡ་གི་སྐུ་གསུམ་རེད། འོ་དེ་དག་ཐམས་ཅད་ངོ་བོ་རང་བཞིན་ཐུགས་རྗེའི་དཀྱིལ་འཁོར་རེད། འོ་དེར། སྟོང་པ་རང་བཞིན་གསལ་བ་ཐུགས་རྗེ་ཀུན་ཁྱབ། འོ་དེའི་རང་བཞིན་རེད། དེ་རང་གི་དངོས་གནས་བསྒྲུབ་བྱ་ཡང་དག་པ་མཐར་ཐུག་དེ་དེ་རེད། དེ་རང་གི་རྒྱུད་ལ་རྟོགས་དགོས་ཀྱི་རེད། དེའི་ཆེད་དུ་ཁྱོད་རང་གིས་སྐྱབས་སུ་འགྲོ་གི་ཡོད་རེད། འོ་དེ་འགྲོ་སྟངས་དེ་སེམས་ཀྱི་ནང་ལ་ངེས་པ་བྱེད། ངེས་པ་བྱས་ནས། དེ་ལྟར་སྐྱབས་སུ་འགྲོ་བའི་ཚུལ་ཐམས་ཅད་ངེས་པར་བྱས་ནས་སྐྱབས་སུ་འགྲོ་བ་དངོས་ཀྱི་སྐབས་སུ། ད་དངོས་གནས་སྐྱབས་སུ་འགྲོ་དུས་སྐབས་ལ། ད་ཁྱོད་རང་ག་རེ་བྱེད་དགོས་རེད་ཟེར་ན། སྐྱབས་འགྲོའི་ཚོགས་ཞིང་གསལ་འདེབས་པ་ནི་ཟེར་བ། ད་སྐྱབས་སུ་འགྲོ་དུས་སྒང་ལ་སྐྱབས་འགྲོའི་ཚོགས་ཞིང་འདི་གསལ་འདེབས་ཟེར་དུས་སྒང་སྐྱབས་འགྲོའི་ཚོགས་ཞིང་འདི་ཁྱེད་རང་གི་སེམས་ཀྱི་ནང་ལ་དྲན་པ་དགོས་དགོས་རེད། སྐྱབས་འགྲོའི་ཚོགས་ཞིང་ཟེར་ན་འདི་རེད་འདུག་ག། ཨིན་ཇི་ནང་ལ་ནི་refuge tree ཟེར་གྱི་འདུག་སྟེ། ཚོགས་ཞིང་། ཤིང་། refuge tree རྩ་བསྒྱུར་ཡོང་དུས་སྒང་། ད་ཨིན་ཇི་ཚོ་ག་རེ་གོ་གི་ན་ང་མ་གོ། refuge tree ལབ་དུས་སྒང་། ང་ཚོ་ཚོགས་ཞིང་ཟེར་དུས་སྒང་དངོས་གནས་འདུག་མེ་ཏོག་པད་མ་འདྲ་བོ་ཅིག་འོ་མ་ནི་ཡང་དཔག་བསམ་གྱི་ཤིང་དེ་འདྲ་ཚོགས་ཞིང་ཤིང་རང་རེད་འདུག་ཟེར་ལྟ་དུས་སྒང་། འོ་དེའི་ནང་ལ་དེ་ནི་བླ་མ་ཡི་དམ་མཁའ་འགྲོ་ཡོངས་སུ་རྫོགས་པ་ཐམས་ཅད་དུ་མངོན་སུམ་དུ་མདུན་གྱི་ནམ་མཁའ་ལ་ཁྲ་ལམ་མེ་སྒོམ་དགོས་རེད། འོ་དེ་ད་ཚོགས་ཞིང་གསལ་བཏབ་ཟེར་དུས་སྒང་ལ་དེ་སྐྱབས་སུ་འགྲོ་དུས་སྒང་ལ་དང་པོ་དེ་སེམས་ཀྱི་དེ་ལ་དྲན་དགོས་རེད། དེ་ནི་དེ་དག་ལ་སྐྱབས་སུ་འགྲོ་དགོས་རེད་དེ། འོ་དེ་འདྲའི་འགྲོ་སྟངས་ཤེས་སོང་ན་དེ་ག་ཚོད་ནུས་པ་ཆེན་པོ་ཡོང་ས་རེད་བསམ་བཏང་ན། ད་འདི་ལྟར་འདི་འདྲའི་གི་ཚོགས་ཞིང་དེ་ཚོ་གསལ་བཏབ་སྟངས་དེ་ཚོ་ལ་སོ་སོའི་གི་རིག་པ་དགོས་ཀྱི་འདུག་བ། བསམ་བློ་བཏང་སྟངས་དགོས་ཀྱི་འདུག་བ། བརྩོན་འགྲུས་དགོས་ཀྱི་འདུག་བ། དད་པ་དགོས་ཀྱི་འདུག་བ། མོས་གུས་དགོས་ཀྱི་འདུག་བ། དེ་ཚོ་མེད་ན་ཡོང་མ་ད། འོ་དེ་ཙང་། ཚོགས་ཞིང་གསལ་འདེབས་པ་ནི། རང་ཉིད་འདུག་པའི་ས་ཕྱོགས་འདི་དག་ཐམས་ཅད་རིན་པོ་ཆེ་སྣ་ཚོགས་ལས་གྲུབ་པའི་ཞིང་ཁམས་མཛེས་ཤིང་ཡིད་དུ་འོང་བའི་མེ་ལོང་གི་ངོས་ལྟར་སྦྱངས་པ། སོ་སོ་དེ་འདྲ་སྒོམ་ག་བ་རྒྱབ་ཀྱི་ཡིན་པ། སྐྱབས་སུ་འགྲོ་དུས་སྐྱབས་འགྲོ་གི་practice དེ་ག་བ་བྱེད་ཀྱི་ཡིན་པ། དཔེར་ན་ཁྱེད་རང་འདི་སྐྱབས་འགྲོ་practice བྱེད་ས་དེ་ཁྱེད་རང་གི་ཁང་པ། ཁྱེད་རང་གི་ཁང་པ་ཆུང་ཆུང་room དེ། དེའི་ནང་ལོགས་ལ་བསྡད་ཀྱི་ཡིན་པས། ཡང་ན་དེའི་དགོན་བྱང་གི་དགོན་པ་དེའི་ནང་ལ་བསྡད་ཀྱི་ཡིན་པས། ཡང་ན་ས་ཆ་རི་གཅིག་སྒང་ལ་བསྡད་ཀྱི་ཡིན་པ། ཡང་ན་བྲག་ཕུག་ལ་བསྡད་ཀྱི་ཡིན་པ། ག་བ་བསྡད་ཀྱི་ཡིན་པ་ཁྱེད་རང་། སྐྱབས་སུ་འགྲོ་དུས་སྒང་ལ་དངོས་གནས་ཁོ་རང་ད་refuge tree སེམས་ཀྱི་ནང་ལ་དྲན་དགོས་རེད་བ། འོ་དེ་དངོས་སུ་སྐྱབས་སུ་འགྲོ་བའི་སྐབས་མཚམས་དེ་ག་བ་བསྡད་ཀྱི་ཡིན་ནའི་ག་བ་practice བྱེད་ཀྱི་ཡིན་ན་བསྡད་སའི་ས་ཆ་དེ། སངས་རྒྱས་ཀྱི་ཞིང་ཁམས་དངོས་ཡིན་པ་ཞིག་བསམ་བློ་བཏང་དགོས་རེད། བསྡད་ས་འདི་པ་གྲང་མོ་ཡང་ཡོད་དེ་གི་ཚོར་པོ་ཡང་ཡོད་དེ་གི་ཅིག་ཕན་མ་གཏོང་གི་ནམ་རྒྱུན་ཅིག་པའི་དགོན་པ་ཅིག་ཡིན་ན་ད་ག་རང་ཡིན་བསམ་བསམ། ང་རང་བསྡད་སའི་ཁང་པ་ད་ག་རང་ཚོར་པོ་དེ་ཡིན་བསམ་པ་དེ་འདྲའི་བསམ་བློ་བཏང་རྒྱུ་ཡང་མ། སོ་སོ་བསྡད་སའི་གི་ད་ས་ཆ་ད་ག་རང་སངས་རྒྱས་ཀྱི་ཞིང་ཁམས་དངོས་ཅིག་ཡིན་པ་ནང་བཞིན་བསམ་བློ་བཏང་དགོས་རེད། དེ་ག་འདྲས་རང་ཉིད་འདུག་པའི་ས་ཕྱོགས་འདི་ཐམས་ཅད། སོ་སོ་བསྡད་སའི་གི་ས་ཕྱོགས་འདི་ཐམས་ཅད་ག་འདྲས་བསམ་བཏང་བ་རེད། རིན་པོ་ཆེ་སྣ་ཚོགས་ལས་གྲུབ་པ། རིན་པོ་ཆེ་ཨིནྡྲ་ནཱི་ལ་དང་དེ་ནི་པདྨ་རཱ་ག་དང་ཆུ་ཤེལ་དང་གསེར་གྱི་རང་བཞིན་ལས་གྲུབ་བསྡད་མཁན། འོ་དེ་འདྲས་ཀྱི་གྲུབ་བསྡད་མཁན་གྱི་དེ་འདྲའི་བསྡད་ས་ས་ཕྱོགས་ཐམས་ཅད་དེ་དེ་འདྲས་ཡིན་བསམ་དགོས་རེད། ད་ག་ས་རྡོ་རི་བྲག་བསམ་དེ་འདྲས་ཅིག་ལ་བསམ་བཏང་རྒྱུ་ཡོད་མ་རེད། ས་རྡོ་རི་བྲག་ལ་བསམ་བློ་བཏང་བས་ན་ས་རྡོ་རི་བྲག་མ་གཏོགས་ཡོང་ཡ་ཡོད་མ་རེད། དེ་ས་རྡོ་རི་བྲག་རེད་མི་འདུག་འདི་གའི་ཐམས་ཅད་རིན་པོ་ཆེ་སྣ་ལྔའི་རང་བཞིན་རེད་འདུག་བསམ་གྱི་ཡིན་ན་རིན་པོ་ཆེའི་རང་བཞིན་རེད། དེ་ཡང་སེམས་ཀྱིས་བཟོ་ཐུབ་ཀྱི་འདུག་བ། སེམས་ཀྱི་སེམས་ལ་ནུས་པ་དེ་ག་ཚོད་ཡོད་རེད། སྐུ་དེ་ཚོ་ཡང་གསུང་ཆོས་ཡང་བཟོ་ཐུབ་ཀྱི་འདུག་བ་སེམས་ཀྱིས། སྔས་མ་ག་རེ་ཟེར་རེད། ཨག་བར་དང་བིར་བལ་དེ་འདྲའི་སྐབས་ལ་ག་རེ་ཡོད་ཟེར། ཏཱན་སེན་ཟེར་གྱི་ཡོད་རེད། ཏཱན་སེན་གཞས་བཏང་གི་མཁས་པ། ཁོས་རེ་རག་རེ་བཏང་དུས་སྒང་ལ། སྐུ་དེ་ཚོ་དེ་ག་རེ་ཟེར་རེད། དེ་སྐུ་བཟོས་བཞག་རྒྱུ་དེ་ཚོའི་མདུན་ལ་ཡ་གཞས་གཅིག་བཏང་ཤོག་དེ་སྙན་ཐག་ཆོད་ནས་དེ་ཚོ་ཡང་སྙན་ཐག་མིག་ནས་མིག་ཆུ་ཀྲུ་ཤོར་བ་བཟོས་བཞག་རེད་ཟེར་ནས་སྐུ་དེ་ཚོ་ཡང་། དེ་ནས་ཡང་ཁ་ཤས་གཞས་གཅིག་བཏང་དུས་རག་བཏང་ཡོང་དུས་སྒང་ཆར་པ་བབས་ཡ་དེ་འདྲ་གཅིག་བཏང་རག་གཅིག་བཏང་བཞག་དུས་སྒང་ཆར་པ་བབས་ཡོང་ཟེར། ཡང་གནམ་གྲང་མོ་ཡོད་དུས་སྒང་ལ་མེ་ཁོ་རང་ཚ་པོ་ཡོད་ཡ་གི་དེ་འདྲ་རག་གཅིག་བཏང་བཞག་དུས་སྒང་ཚང་མ་ཚ་བའི་རང་བཞིན་ཆགས་འགྲོ། འོ་དེ་འདྲའི་བཟོ་ཡ་ཡོད་རེད། ཧི་ཊར་དེ་འདྲའི་དགོས་ཀྱི་ཡོད་ས་མ་རེད། དོན་དག་ག་རེ་བྱས་ནས་སེམས་ཀྱིས་བཟོ་ཐུབ་ཀྱི་རེད་ཟེར་བ་དོན་དག་དེ་རེད་ད། སེམས་ལ་ནུས་པ་དེ་ག་ཚོད་རེད། པ་ཝར། དེང་སང་རང་ཉིད་འདུག་པའི་ས་ཕྱོགས་འདི་དག་ཐམས་ཅད་རིན་པོ་ཆེ་སྣ་ཚོགས་ལས་གྲུབ་པའི་ཞིང་ཁམས་མཛེས་ཤིང་ཡིད་དུ་འོང་བ། སངས་རྒྱས་ཀྱི་ཞིང་ཁམས་རིན་པོ་ཆེ་སྣ་ཚོགས་ལས་གྲུབ་པའི་སངས་རྒྱས་ཀྱི་ཞིང་ཁམས་མངོན་སུམ་དུ་ཡིན་པ། ཡིད་དུ་འོང་བ་སྙིང་རྗེ་པོ་མི་ཚང་མ་ཡིད་འཕྲོག་པའི་བཟོ་འདྲ་ཅིག་ས་གཞི་ཐམས་ཅད་ཁོད་སྙོམས་པོ་དགོས་ཀྱི་རེད་ད། ཁོད་སྙོམས་པ། ལག་མཐིལ་ལྟར་མཉམ་ཟེར་གྱི་འདུག་ཨ། འོད་དཔག་མེད་ཀྱི་ཞིང་ཁམས་དེ་ག་རེ་ཡོད་རེད། ལག་མཐིལ་ལྟར་མཉམ་ཟེར་ཨ། དེ་པ་ཐང་བདེ་པོ་རྐྱང་རྐྱང་པ་དེ་ནི་བ་རེ་བུ་རེ་སོང་དེ་འདྲས་པ། གཡང་ཟ་མ་ཟ་རྒྱུ་ཡོད་དེ་གི་དོ་རོག་ཡོད་དེ་གི་ཚེར་མ་ཟུག་རྒྱུ་ཡོད་དེ་གི་དུག་གི་ཤིང་དེ་འདྲས་མང་པོ་སྐྱེ་རྒྱུ་ཡོད་དེ་གི་ཆུ་འདམ་རྫབ་ཚ་རེ་ཚོ་རེ་དེ་འདྲས་ཡོད་པའི་རྩ་བ་ཉིད་ནས་ཡོད་མ་རེད། འོ་དེ་འདྲས་འདི་ཚོ་ཐམས་ཅད་ལ་ཕར་བསྡད་པ་ཡིད་དུ་འོང་བ་བསམ་གྱིས་མི་ཁྱབ་པའི་སྙིང་རྗེ་པོ་ཞིག་མཐོང་དགོས་རེད་ཟེར་ཡོད་དེ། མཛེས་ཤིང་ཡིད་དུ་འོང་བ་མེ་ལོང་གི་ངོས་ལྟར་འཇམ་པ། མེ་ལོང་གི་ངོས་ནང་བཞིན་བྱས་ནས་འཇམ་པོ་ཕར་རྩུབ་རེག་སྐྲ་རེག་ཚ་རེ་ཚོ་རེ་རྩ་བ་ཉིད་ནས་མེད་དེ་གི། ལ་ལུང་དང་འབར་འབུར་གཤོང་གཤོང་གི་རྣམ་པ་མེད་པ་དེ། ལ་ཡི་ཡོད་མ་རེད། ལུང་ཡི་ཡོད་མ་རེད། བ་རི་བུ་རི་ཡོད་མ་རེད། གཤོང་གཤོང་དུ་མ་སྟོང་པ་རུ་ཡོད་དེ་གི་མ་ས་རྒྱུ་ཡོད་དེ་གི་འདམ་རྫབ་ཡོད་དེ་གི་དོ་རོ་ཡོད་དེ་གི་དུག་གི་ཤིང་ལ་སོགས་པ་དེ་འདྲའི་སྐྱེ་བ་དེ་འདྲའི་མེད། རྣམ་པ་མེད་པ། འོ་དེ་འདྲས་ཀྱི་སྒོམ་ཁྱོད་རང་ག་བ་དེ་སྒོམ་རྒྱག་གི་ཡིན་པ། དེ་སྒོམ་ཟེར་ནས་དེ་འདྲ་སྐྱབས་འགྲོའི་སྐོར་ལ་ཁྱོད་རང་གིས་ག་བ་སློབ་སྦྱོང་འདི་ཉམས་ལེན་བྱེད་ཀྱི་ཡིན་པ། འོ་དེ་ས་གཞི་དང་པོ་དེ་འདྲས་སྒོམ་དགོས་རེད། ད་ངས་ཟེར་གྱི་འདུག་དེ། དེ་ང་ཚོ་ནང་གི་སྔོན་འགྲོ་ལ་འགྲོ་གི་ཡོད་རེད་ད། དེ་ཚོ་ཉམས་ལེན་གྱི་གཙོ་བོ་རེད། འདི་སྔོན་འགྲོ་ནང་གི་སྔོན་འགྲོ་འདི་གཅིག་པོ་ལྔ་པོ་འདི་གཅིག་པོ་ཁྱོད་རང་གི་མི་ཚེ་ལ་ཉམས་ལེན་བྱེད་ཀྱི་ན་སངས་རྒྱས་གོ་འཕང་ཐོབ་ཡས་ཀྱི་རྒྱུ་ཚང་ལ་མ་ནོར་བ་ལམ་ཚང་ལ་མ་ནོར་བ་རེད། འདི་གཅིག་པོ་གཞན་དག་དགོས་ཀྱི་མ་རེད་ད། འོ་དེ་རེད། སོ་སོ་ལ་དད་པ་དམ་ཚིག་ཡོད་ན། འོ། སྐྱབས་འགྲོ་གཅིག་པོ་གི་སངས་རྒྱས་སར་འགྲོ། སྐྱབས་འགྲོ་དེ་སེམས་བསྐྱེད་དང་དེ་ནི་མཎྜལ་དང་དེ་ཚོ་ཡང་བྱེད་དགོས་མ་རེད། མོས་གུས་བརྟན་པོ་ཞིག་ཡོད་ན་ད་སྐྱབས་འགྲོ་གཅིག་པོ་ད་ཁྲིད་ཚར། ད་དེ་མོས་གུས་བརྟན་པོ་མེད་པ་སོང་ད་སྐྱབས་འགྲོའི་རྗེས་ལ་དེ་ནི་སེམས་བསྐྱེད་ཡོད་ད་སོ། དེའི་རྗེས་ལ་དེ་ནི་མཎྜལ་རེ་ཚོགས་བསགས་དགོས་ད། དེའི་རྗེས་ལ་དེ་ནི་སྡིག་སྒྲིབ་དག་ཡ་ལ་བཤགས་པ་དེ་ནི་ཕུལ་ཡ་མེད་དེ་ཡིག་བརྒྱ་ཡོད་ད་ཟེར། དེ་ནི་གཞི་ནས་བླ་མའི་རྣལ་འབྱོར་ཡོད་ད་ཟེར་དེ། ད་མ་གི་ལ་བརྟན་པོ་མེད་དུས་གང་ད་ཡ་ཡ་འགྲོ་གི་རོ། འོ་དེ་འདྲའི་བཞིན་དེ་ནི་མང་པོ་ཚང་མ་བསགས་དུས་གང་བསོད་ནམས་ཀྱི་ཚོགས་རླབས་ཆེན་པོ་བསགས་ཡ་རྒྱུ་མཚན་དེ་རེད་མ་གཏོགས་ཤིང་རེ་རེ་སྒྲིག་འགྲོ་ད་གལ་མ། འོ་དེ་འདྲའི་གི་རླབས་ཆེན་པོ་རེད། དེའི་དབུས་སུ་ད་ས་ཆ་དེ་དེ་འདྲའི་ཡག་པོ་ཅིག་སངས་རྒྱས་ཞིང་ཁམས་ལྟ་བུ་ཅིག་ཁྱོད་རང་གིས་བསམ་བློ་བཏང་། དཔེར་ན་ཁྱེད་རང་དེ་ནས་ཕྱིན་ནས་ག་པར་བསྡད་ཀྱི་ཡིན་པ། ཡ་གི་ནུབ་བདེ་ཆེན་ཕུག་གི་ཡ་གི་བྲག་ཕུག་ནུབ་བདེ་ཆེན་ཕུག་འགྲོ་མ་མྱོང་ན། མ་གི་མཁའ་འགྲོ་གསང་ཕུག་མཁའ་འགྲོ་གསང་ཕུག་གི་བྲག་ཕུག་དེ་ནང་ལ་སྡོད་དེ་དེ་རིང་སང་མཁའ་འགྲོ་གསང་ཕུག་ཕ་གི་ཅིག་སོང་དང་། ག་འདི་ཡོད་རེད་ཟེར་དུས་གང་ལ། ཆུ་རླན་ཤ་ཤ་པ་དྲི་མ་དཀར་པོ་དེ་མ་གཏོགས་གཙང་མ་ཅི་ཡང་ཡོང་གི་ད། འོ་དེ་འདྲའི་གནང་རྒྱུ་ཡོད། ཕ་གི་ནང་བསྡད་ཡོང་དུས་སངས་རྒྱས་ཀྱི་ཞིང་ཁམས་ལྟར་ཞིག་སྒོམ་དགོས་རེད་མ་གཏོགས་ཚ་རི་ཚོ་རི་སྒོམ་ཡ་ཡོད་མ་རེད། ད་བྲག་ཕུག་ཅིག་ལ་སྒོམ་ཟེར་དུས་བྲག་ཕུག་ནི་ཅི་གང་ཡོད་མ་རེད། སོ་པ་ཟེར་ཡོད་མ་རེད་པ། ཉལ་དེ་འདྲ་ཊི་བི་ལྟ་ཡ་ཡོད་མ་རེད། ཚ་རི་ཚོ་རི་ཅིག་མ་གཏོགས་ཡོད་མ་རེད། སངས་རྒྱས་ཀྱི་ཞིང་ཁམས་སྒོམ་དགོས་རེད། སེམས་ཀྱི་དེ་ག་སུ་ནུས་པ་ཅིག་རྩལ་བཏོན་ཡ་ཡོད་རེད། དེ་སྒོམ། སྒོམ་ནས་ད་ག་རེ་བྱེད་དགོས་འདུག་ཟེར་དུས་ག་ན་དེའི་དབུས་སུ། འོ་དེ་འདྲ་བའི་ས་ཆ་དེའི་དབུས་སུ། རང་གི་མདུན་དུ་དཔག་བསམ་གྱི་སྡོང་པོ་ཡལ་ག་ལྔ་པ། འོ་ད་སོ་སོའི་མདུན་དང་སོ་སོ་ག་པར་ཡོད་ས་དེ་མདུན་དེ་ལ་དཔག་བསམ་གྱི་སྡོང་པོ་ཡལ་ག་ལྔ་ཡོད་དེ་གི་འདུག་པ། བྷ་རན་ཆི་ལྔ་འདུག་ཁྱད་ཆོས་དེ་དཔག་བསམ་གྱི་སྡོང་པོ་ཅིག་འདུག་སྐྱེས་པ་ཅིག་དེ་དཀྱིལ་ད་ག་རང་ས་ཆ་དེ་འདྲའི་སྒོམ་པའི་དཀྱིལ་ད་ག་རང་ཁྱོད་རང་གི་མདུན་དེ་ལ། འོ་དེ་དང་པོ་སྒོམ། ད་དེ་སྐྱབས་འགྲོ་བྱེད་སྟངས་ཚོགས་ཞིང་གསལ་བཏབ་སྟངས་རེད་ད། དེ་ཚོ་གནད་འགག་ཆེན་པོ་རེད་ད། འོ་སྡོང་པོ་ཡལ་ག་ལྔ་པ་ཅིག་དང་ལོ་འདབ་དང་འབྲས་བུ་ཕུན་སུམ་ཚོགས་པ་ཕྱོགས་ཀུན་ཏུ་རྒྱས་པ། འོ་ཡལ་འདབ་ལོ་མ་དང་བཅས་པ་དེ་འདྲས་ད་ནི་ཡལ་མ་ནི་ཡང་འདུག་སེ་བྷ་རན་ཆི་ལྔ་སྐྱེས་པ། དཀྱིལ་དེ་དཔག་བསམ་གྱི་སྡོང་པོ་སྐྱེས། དེ་ནི་ཡལ་འདབ་ལྔ་སྐྱེས་པ། དེ་ནི་ཡལ་འདབ་ལོ་མ་དང་བཅས་པ་ད་ཡིད་དུ་འོང་བ་ཅིག་པ། ཡང་ཤིང་སྐམ་པོ་དེ་འདྲའི་ལོ་མ་ཁྱོན་ནས་མེད་དེ་གི་བྷ་རན་ཆི་ཁྱོན་ནས་མེད་དེ་གི་ཤིང་སྐམ་པོ་སྐམ་ཞེད་སྣང་ཚ་པོ་དེ་འདྲ་ཡོང་འདུག་དེ་འདྲ་མ་རེད། ཡལ་འདབ་ལོ་མ་དང་བཅས་པ་དེ་འདྲ་ཡིད་དུ་འོང་བ་བསམ་གྱིས་མི་ཁྱབ་པ་ཡོད་དེ་གི་ཕུན་སུམ་ཚོགས་པ་ཀུན། ཕྱོགས་ཀུན་ཏུ་རྒྱས་པ་ཤར་ལྷོ་ནུབ་བྱང་གི་ནམ་མཁའི་དབྱིངས་ཐམས་ཅད་ཁྱབ། ཤར་ལྷོ་ནུབ་བྱང་གི་ནམ་མཁའི་དབྱིངས་དེ་ཐམས་ཅད་དེ་དཔག་བསམ་གྱི་ཤིང་ཅིག་དེ་འདྲའི་ཁེངས་སོང་བསམ་པ་བྱེད། དབུས་སུ་དཔག་བསམ་གྱི་སྡོང་པོ་བྱས། ཤར་ལྷོ་ནུབ་བྱང་དེ་ཚོ་ལ་ཡལ་འདབ་ལྔ་ཅིག་སྐྱེས། དེའི་དབུས་སུ་གཅིག་བྱས་ན་ལྔ་འདུག་བ། གཅིག་གཉིས་གསུམ་བཞི་བྱས་དེ་དཀྱིལ་དེ་གཅིག་བྱས་ན་ལྔ་འདུག་བ། དེ་ནས་དེ་ཡལ་འདབ་ལོ་མ་དང་བཅས་པ་གཅིག་ལྟ་ཡར་བཏང་ཡོང་དུས་གང་ནམ་མཁའི་ཁམས་ཐམས་ཅད་གང་བ་ཅིག་བསྒོམ། ག་ཚོད་ཆེ་བ་བསྒོམ་ན་ཡག་ག་རེད། ད་དེ་འདྲའི་སྒོམ་དེ་མདུན་ནས་སྒོམ་དེ་དེ་མདུན་དེ་ཆུང་ཆུང་ཅིག་སྒོམ་ག་ཅིག་རེད། ཆུང་ཆུང་སྒོམ་ནས་མ་འགྲིག་པ་དེ་ག་ཡོད་མ་རེད། ཁོ་དེ་ཡང་ཆུང་ཆུང་རེད་འགྲོ་ཡག་མི་འདུག་ནམ་མཁའི་ཁམས་གང་བ་ནང་བཞིན་སྒོམ་དགོས་རེད་ཟེར་བ་རེད། འོ་དེ་ཡལ་འདབ་ཐམས་ཅད་ལ་རིན་པོ་ཆེ་དྲིལ་བུ་གཡེར་ཁ་དྲིལ་གཡེར་དཔྱངས་ཟེར་ཏེ། དྲིལ་བུ་དང་གཡེར་ཁ་དེ། གཡེར་ཁ་ཟེར་ན་དེ་ཁ་ཤས་དེ་བ་ཁྱི་དེ་འདྲས་ལ་བཏགས་ཏེ་སིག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 ་ཟེར་མི་འཇོག་འོ་དེ་འདྲས་དྲིལ་བུ་དེ་འདྲས་ཆུང་ཆུང་དེ་འདྲས་དྲིལ་བུ་སྙིང་རྗེ་པོ་བཏགས་དེ་འདྲས་ཐོན་རྒྱུ་ཡོད་དེ་འགའ་གཡེར་ཁ་ལ་སོགས་པ་དེ་འདྲས་མང་པོ་ཞིག་དེ་ནི་དཔག་བསམ་གྱི་ཤིང་ཡལ་འདབ་ལོ་མ་དང་བཅས་པ་ཐམས་ཅད་ནང་ལ་འོ་དེ་འདྲས་སྐད་སྙན་པོ་དང་དྲིལ་བུ་དང་གཡེར་ཁ་དེ་འདྲས་བཏགས་བཞག་པ། དཔྱངས་པ་སྣ་ཚོགས་པས་བརྒྱན་པ་དེ་འདྲའི་པ་ཡིད་དུ་འོང་བ་བྱས་ནས་སྙིང་རྗེ་པོ་ཞེ་པོ་ཅིག་བཟོས་བཞག་ཡོད་རེད་གསུངས། བརྒྱན་པ་ཟེར་དུས་གང་རྒྱན་ཆ་བཏགས་པ་ནང་བཞིན། འོ་དེ་འདྲའི་ཅིག་བཏགས་ནས་དེའི་དབུས་སུ་འདི་དཀྱིལ་མ་དེ་ལ་མེ་ཏོག་དཀྱིལ་དེ་ལ་དཔག་བསམ་གྱི་ཤིང་གི་འདི་དཀྱིལ་ཅིག་ཡོད་རེད་པ། འོ་དེའི་དབུས་ཀྱི་ཡལ་གའི་སྟེང་དུ་འོ་ད་ཡལ་ག་དེའི་སྟེང་དུ་ག་རེ་ཡོད་རེད། སེང་གེ་ཆེན་པོ་བརྒྱད་ཀྱིས་བཏེགས་པའི་རིན་པོ་ཆེའི་ཁྲི་ཡི་སྟེང་དུ་སྣ་ཚོགས་པདྨ་ཉི་མ་ཟླ་བའི་གདན་ལ། ངོ་བོ་དུས་གསུམ་སངས་རྒྱས་ཐམས་ཅད་འདུས་པའི་ངོ་བོ། འོ་དེ། འོ་དེའི་དབུས་དེ་ལ་ཁྱེད་རང་ག་རེ་སྒོམ་དགོས་རེད་ཟེར་ན། རིན་པོ་ཆེའི་ཁྲི་སེང་གེ་བརྒྱད་ཀྱི་ཁྲི་བཏེགས་པ། སེང་གེ་བརྒྱད་རེད་པས། འོ་སེང་གེ་ཆེན་པོ་བརྒྱད་ཀྱིས་བཏེགས་པ། སེང་གེ་བརྒྱད་ཀྱིས་ཡར་བཀྱགས་ཡོང་མཁན་གྱི་ཁྲི་དེ་འདྲ། དེ་སེང་གེ་དེ་ཡར་བཏེག་གི་འདུག་ཁྲི་རེ་རེ་ཡོད་དུས་གང་ལ་སེང་གེ་དེ་འདྲ་ཡོང་མི་འདུག་འོ་དེ་འདྲའི་སེང་གེ་བརྒྱད་ཀྱིས་ཡར་ཁྲི་དེ་ཡར་བཀྱགས་གཏོང་མཁན་དེ་འདྲས་ཀྱི་ཁྲི་གཅིག་དེའི་སྟེང་དུ་དཀྱིལ་དེར་སྒོམ་ཟེར་གི་དེ། བསྒོམས་ནས་དེའི་སྟེང་དུ་མེ་ཏོག་པདྨ། ཁྲིའི་སྟེང་དུ་སྣ་ཚོགས་པའི་པདྨ་སོགས། ད་དེ་ལ་མེ་ཏོག་པདྨ་ཅིག་སྐྱེས་ཡོད་དེ། གུ་རུ་རིན་པོ་ཆེ་དེ་མེ་ཏོག་པདྨ་འདུག་སེང་གེ་ཁྲི་དེ་འདུག་མེ་ཏོག་པདྨ་དེ་སྒོམ་ཟེར་གི་ཡོད་དེ། ད་མེ་ཏོག་པདྨ་སྒོམ་ཡོང་དུས་གང་ད་ཐང་ག་དེ་འདྲའི་ནང་ལ་མཐོང་གི་རེད། ཐང་ག་དེ་འདྲའི་ནང་ལ་ཕ་གི་གུ་རུ་རིན་པོ་ཆེ་ཕ་གི་བཞུགས་འདུག་མེ་ཏོག་པདྨའི་སྒང་ལ་ཕ་གི་དཀར་པོ་འདུག་ག་དཀར་པོ་ཡོད་དུས་གང་ལ་ཉི་མ་འོག་ལ་ཡོད་དེ་ཟླ་བ་སྒང་ལ་སླེབས་རེད། ཟླ་བ་སླེབས་དུས་གང་ལ་དེ་ཞི་བའི་ལྷ་ཚོགས་ཆགས་པ་རེད། ད་དྲག་པོའི་ལྷ་ཚོགས་ཡིན་དུས་གང་ལ་དང་པོ་འོག་ལ་དེ་ཟླ་བ་ཡོད་དེ་དེའི་སྟེང་དུ་དམར་པོ་ཡོད་དེ་ཉི་མ་མཚོན་བྱེད་རེད། ཡང་ན་སེར་པོ་ཡོད་དུས་གང་ལ་ཉི་མ་མཚོན་བྱེད་རེད། གང་ལྟར་ཡང་ཟླ་བ་ཉི་མ་པདྨ་བྱས་དེ་ཉི་མ་ཟླ་བའི་གདན་ལ། ཉི་མ་ཟླ་བའི་གདན་དེའི་སྟེང་དུ། ངོ་བོ་དུས་གསུམ་གྱི་སངས་རྒྱས་ཐམས་ཅད་གཅིག་ཏུ་བསྡུས་པའི་སྐུ། ངོ་བོ་དེ་འདྲས་ཡིན་འདི་གའི། ངོ་བོ་ཁོ་རང་འདིར་བས། མཚུངས་མེད་ཐུགས་རྗེའི་གཏེར་མཛོད་དཔལ་ལྡན་རྩ་བའི་བླ་མ་ཡིན་པ། འོ་དེ་ངོ་བོ་དེ་མཚུངས་པ་མེད་པ་ཁྱེད་རང་གི་ཐུགས་རྗེ་གི་བདག་ཉིད་ཆེན་པོ། ཐུགས་རྗེ་གི་འབྱུང་ཁུངས་ཐམས་ཅད་དེ་ཁྱེད་རང་རྩ་བའི་བླ་མ་དེ་རེད། ངོ་བོ་དེ་དེའི་སྟེང་དུ་ཁྱེད་རང་གི་རྩ་བའི་བླ་མ་ཡོད་བསམ་བྱས་ཟེར་ངོ་བོ་དེ། དུས་གསུམ་གྱི་སངས་རྒྱས་ཐམས་ཅད་གཅིག་ཏུ་བསྡུས་པའི་སྐུ་རེད་ངོ་བོ་དེ། འོ་དེ་སུ་རེད། ཁྱེད་རང་གི་རྩ་བའི་བླ་མ་དེ་རེད་ཟེར་བ་རེད། མཚུངས་མེད་ཐུགས་རྗེའི་གཏེར་མཛོད་དཔལ་ལྡན་རྩ་བའི་བླ་མ་ཡིན་པ་ལ། རྣམ་པ་ད་བཟོ་ལྟ་དེ་ག་འདྲས་རེད། འོ་ད་ངས་ནམ་རྒྱུན་རྟག་པར་ལབ་རེད། ད་ལྟ་ཁྱེད་རང་གི་བླ་མ་མིའི་གཟུགས་སུ་བྱོན་བསྡད་མཁན་བླ་མ་ཞིག་འདུག་ག་དེའི་རྣམ་པ། དེའི་གི་སྐུ་གཟུགས། དེ་འདྲའི་སྒོམ་ཡས་རེད་མི་འདུག་ད། ད་སྒོམ་ཡས་རེད་མི་འདུག་ཟེར་དུས་གང་ལ་བླ་མ་འདི་སྒོམ་ན་དེ་ནུས་པ་ཡོད་མ་རེད། འདི་སྡུག་ཅག་རེད་ཟེར་གྱི་ཡོད་མ་རེད། ང་རང་ཚོ་སྐྱོ་དྲགས། དེང་སང་ད་ལྟ་མི་ལུས་ང་ཚོ་ནང་བཞིན་མི་ལུས་འདི་འདྲས་ལུས་ཤ་ཁྲག་གི་ཕུང་པོ་དེ་འདྲས་བསྡུས་བཞག་པ་ཡིན་དེ་འགས་འོ་དེ་འདྲས་ཞིག་སྒོམ་གྱི་ཡིན་ན། དེ་ད་ང་དང་གཅིག་པ་རེད་ཤག་བསམ་པའི་ཉེན་ཁ་གཅིག་བྱས། གཉིས་ནས་བླ་མ་དེ་དུས་སུ་སྙུང་སྙུང་ཚ་ད་དེ་འདྲས་བྱེད་དུས་ཡང་ང་ཚོ་དང་གཅིག་པ་རེད་ཤག་དེ་སྡུག་ཅག་འདུག་བསམ་བསམ་དེ་འདྲས་སྐྱེ་གི་རེད་བ། འོ་དེ་ཡིན་ཙང་ཐུགས་དེ་ངོ་བོ་དེ་རང་གི་རྩ་བའི་བླ་མ་ཡིན་གྱི་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཡིན་དེ་གའི་རྣམ་པ་ཟེར་དུས་ག་ལ་དབྱིབས་དེ་བཟོ་ལྟ་དེ་ཕོམ་དེ། འོ་དེ་རྣམ་པ་ཨོ་རྒྱན་རྡོ་རྗེ་འཆང་ཆེན་པོ་སྐུ་མདོག་དཀར་ལ་དམར་བའི་མདངས་ཆགས་པ། རྣམ་པ་གུ་རུ་རིན་པོ་ཆེ་སྒོམ་དགོས་དེ་བཟོ་ལྟ། སྐུ་གཟུགས་དེ་ནང་བཞིན་སྒོམ་དགོས་རེད། དེ་ཐུགས་དེ་གུ་རུ་རིན་པོ་ཆེའི་ཐུགས་དེ་ཁྱེད་རང་གི་རྩ་བའི་བླ་མ་སུ་ཡིན་པ། འོ་དེ་དབྱེར་མེད་སྒོམ་དགོས་རེད། ད་ལྟ་མིའི་གི་སྐུ་གཟུགས་ཡོད་པ་དེ་སྒོམ་ཟེར་གྱི་མི་འདུག་ད་ཡང་ངས་དེ་དཔེ་ཆ་ནང་ལ་དེ་རེད་ད། དེ་ལབ་དགོས་དེ་སྒོམ་ན་སྒོམ་མི་ཆོག་པ་མ་རེད། སྒོམ་ཆོག་གི་རེད། ཡིན་ནའི་གལ་ཏེ་ཁྱོད་རང་ལ་ཡིད་ཆེས་ཤིང་དད་པ་བརྟན་པོ་ཡོད་ན་སྒོམ་ཆོག་གི་རེད། འོ་དེ་མེད་ན་སྒོམ་ཐུབ་ཡས་ཡོད་མ་རེད། གང་ཡིན་ཟེར་ན་འདྲ་མ་འདྲ་སེམས་ཀྱི་ནང་ལ་རྣམ་རྟོག་འདྲ་མ་འདྲ་འགྱུར་ཆོག་ཆོག་ཡོད་པ་སོང་ཙང་དད་ལོག་གི་སྐྱེ་སྲིད་ཀྱི་རེད་བ། ད་དེ་ལ་དད་ལོག་སྐྱེ་གི་མ་རེད་བ། རྣམ་པ་ཌི་ཝའིན་རེད། ཨིན་ཇི་ནང་ལ་ཡིན་ན། རྣམ་པ་ཁོ་རང་དག་པ་རེད་བ། དག་པའི་ལྷ་ཅིག་སྒོམ་དགོས་ཏེ། རྣམ་པ་རྗེ་བཙུན་སྒྲོལ་མ། རྣམ་པ་སྤྱན་རས་གཟིགས། རྣམ་པ་འཇམ་པའི་དབྱངས། རྣམ་པ་ཕྱག་ན་རྡོ་རྗེ། རྣམ་པ་ཕུར་པ། རྣམ་པ་གུ་རུ་རིན་པོ་ཆེ། འོ་དེ་འདྲས་སྒོམ་དགོས་ཏེ། འོ་ཐུགས་དེ། རང་གི་རྩ་བའི་བླ་མ་དུས་གསུམ་གྱི་སངས་རྒྱས་ཐམས་ཅད་གཅིག་ཏུ་བསྡུས་པའི་སྐུ། ངོ་བོ་དེ་འདྲས་ཞིག་སྒོམ་དགོས་ཏེ། ད་ཁྱེད་རང་གི་བླ་མ་ཐུགས་དེ་ཁྱེད་རང་གི་བླ་མ་རེད་ད། ཕྱིའི་རྣམ་པ་དེ་གུ་རུ་རིན་པོ་ཆེ། འོ་དེ་སྒོམ་དགོས་ཏེ། འོ་དེ་འདྲའི་སྒོམ་ཡས་དེ་ང་ཚོ་ལ་དེ་འཇུག་ག་ཡོད། ཕན་ཐོགས་ཆེ་བ་ཡོད། འོ་དེ་ཏོག་ཙམ་ལམ་སང་སེམས་འགྱུར་ཆོག་ཆོག་ཡོད་མ་རེད། སྡིག་པ་བསགས་ཆོག་ཆོག་ཡོད་མ་རེད། འདིའི་ཆ་ནས་གསུང་གི་ཡོད་དེ། འདི་ཡིན་ཙང་རྣམ་པ་ཨོ་རྒྱན་རྡོ་རྗེ་འཆང་ཆེན་པོ་སྐུ་མདོག་དཀར་ལ་དམར་བའི་མདངས་ཆགས་པ། དཀར་ལ་དམར། སྐུ་མདོག་དཀར་པོ་ཡིན་ནི་གི་དེ་བ་ལ་དམར་ས་ལ་དམར། དཀར་ས་ལ་དཀར་ས། དཔེ་ཡིད་དུ་འོང་བ་མཛེས་པོ་ཞིག་ཡོད་དེ། དེ་འདྲ་ཞིག་སྒོམ་དགོས་རེད་གསུངས། ཆགས་པ་ཞལ་གཅིག་ཕྱག་གཉིས། འོ་གུ་རུ་རིན་པོ་ཆེ་དེ་རྣམ་པ་གུ་རུ་རིན་པོ་ཆེ་རྣམ་པ་ཡིན་པ་དེ་རྣམ་པ་ཨོ་རྒྱན་རྡོ་རྗེ་འཆང་ཡིན་པ་དེ་ནི་ཞལ་གཅིག་ཡོད་དེ་གི་ཕྱག་གཉིས་ཡོད་དེ་གི་སྒོམ་དགོས་རེད། དེ་ལབ་དགོས་རྒྱུ་མཚན་ཅི་རེད་ཟེར་ན་ལྷ་མང་པོ་ལ་ཕྱག་བཞི་ཡོད་དེ་གི་ཕྱག་1000་ཡོད་དེ་གི་ཕྱག་དྲུག་ཡོད་དེ་གི་འདྲ་མ་འདྲ་ཡོད་རེད་བ། དེ་ཡིན་ཙང་ཁོའི་གི་ངོ་བོ་དེ་ད་འགྲེལ་བཤད་རྒྱབ་དགོས་རེད་བ། བླ་མ་དེ་ག་འདྲ་ཡོད་རེད། ཞལ་ག་ཚོད་ཡོད་རེད། ཕྱག་ག་ཚོད་ཡོད་རེད། ཞབས་ག་ཚོད་ཡོད་རེད་ཟེར་ཡ་དེ་ཚོ་ད་འགྲེལ་བཤད་རྒྱབ། མངོན་རྟོགས་ཟེར་ན་འདི་རེད་དེ། འདི་ཡིད་ལ་དྲན་ནས་དེ་སྒོམ་དགོས་དགོས་ཏེ། ཕྱག་གཉིས་ཞབས་གཉིས་རྒྱལ་པོ་རོལ་པའི་སྟབས་སུ་བཞུགས་པ། ཕྱག་གཉིས་ཡོད་དེ་མཁན། ཞལ་གཅིག་ཕྱག་གཉིས་ཡོད་དེ་མཁན། ཞབས་གཉིས་ཡོད་དེ་མཁན། ཞབས་གཉིས་དེ་ཡང་རྒྱལ་པོ་རོལ་པའི་སྟབས་སུ་བཞུགས་པ། རྒྱལ་པོ་རོལ་པའི་སྟབས་སུ་ནི་གུ་རུ་རིན་པོ་ཆེ་བཞུགས་སྟངས་དེ་ནང་བཞིན་རེད། དེ་ཞབས་གཡོན་དེ་ཏོག་ཙམ་ནང་ལོགས་ལ་ཡར་ཡོད་དེ་མཁན། ཞབས་གཡས་དེ་ཏོག་ཙམ་ཕྱི་ལོགས་ལ་མར་ཐོན་འདུག་ཟེར་ནས་རྒྱལ་པོའི་གི་དབྱིངས་རོལ་པའི་སྟབས་རེད་དེ། དེ་ཅིག་ག་རེ་ཟེར་ང་ཚོ་ནས་དབྱིངས་གཟི་བརྗིད་ཆེན་པོ་མཐོང་ཡ། འོ་གུ་རུ་རིན་པོ་ཆེ་ཆགས་རྦད་ཁོ་རྡོ་རྗེ་སྐྱིལ་ཀྲུང་ཡོད་མ་ད་ད། འོ་འདི་ན་ད་དེ་འདྲ་མངོན་སུམ་དུ་ང་ཚོ་མཐོང་གི་འདུག་བ། འོ་དེ་འདྲས་སྒོམ་དགོས་རེད་གསུངས། དངོས་སུ་བཞུགས་པ་ཕྱག་གཡས་གསེར་གྱི་རྡོ་རྗེ་རྩེ་ལྔ་པ་སྡིགས་པའི་ཚུལ་དུ་འཛིན་པ། ཕྱག་གཡས་པ་ལ་འོ་ད་ག་རེ་རྡོ་རྗེ་རྩེ་ལྔ་པ་ཅིག་ནམ་གསེར་གྱི་རྡོ་རྗེ་རྩེ་ལྔ་པ་ཅིག་རྡོ་རྗེ་རྩེ་ལྔ་པ་རྡོ་རྗེ་རྩེ་དགུ་པ་ཟེར་དེ་འདྲ་གཉིས་གཉིས་འདྲ་མ་འདྲ་ཡོང་གི་འདུག་གང་ལྟར་ཡང་རྡོ་རྗེ་རྩེ་ལྔ་པ་དེ་སྒོམ། འོ་སྡིགས་པའི་ཚུལ་གྱིས་ཟེར་དུས་གང་འདི་འདྲའི་ཟེར་སྡིགས་པའི་ཚུལ་ཡར་འདི་འདྲའི་བར་སྣང་ཐོག་ལ་བསྒྲེངས་པ་ནང་བཞིན་སྡིགས་པའི་ཚུལ་ཡང་ན་འདུག་གསུངས་པ། སྡིགས་མཛུབ་ཀྱིས་དེ་མ། འདི་གང་ལྟར་རྡོ་རྗེ་འདི་གུ་རུ་རིན་པོ་ཆེ་འདི་སྣང་སྲིད་ཟིལ་གནོན་རེད། རྩེ་ལྔ་པ་སྡིགས་པའི་ཚུལ་དུ་འཛིན་པ། གཡོན་མཉམ་གཞག་གི་སྟེང་ན། འོ་གཡོན་མཉམ་གཞག་ཟེར་དུས་གང་ལ་སྒོམ་གྱི་ཆ་བྱད་རེད་དེ། གཡོན་མཉམ་གཞག་ཟེར་དུས་གང་ལ་ཕྱག་གཡོན་འདི་དེ་ཕལ་ཆེར་དེ་ལྟེ་བའི་གི་ཚུལ་དེ་ལ་འདུག་སེ་ཕར་བཞག་ན། དེ་ནི་ཞབས་འདི་ག་རེ་ཟེར། ཕྱག་དེ་གཡོན་མ་དེ་གི་སྟེང་དུ་ག་རེ་ཡོད་རེད། ཀ་པཱ་ལ་འཆི་མེད་ཡེ་ཤེས་བདུད་རྩིས་བཀང་བའི་བུམ་པ། འོ་ཀ་པཱ་ལ་ཅིག་ཡོད་རེད། ཀ་པཱ་ལ་དེའི་ནང་ལ་བུམ་པ་འཆི་མེད་ཡེ་ཤེས་བདུད་རྩིས་བཀང་སྟེ་གི་བུམ་པ། བུམ་པ་དེའི་སྒང་ལ་དཔག་བསམ་གྱི་ལྗོན་ཤིང་གི་ཁ་རྒྱན་དང་བཅས་པ་འཛིན་པ། དཔག་བསམ་གྱི་ལྗོན་ཤིང་གི་ཁ་རྒྱན་དང་བཅས་པ་འཛིན་པ། འོ་དེ་ཡི་གེ་འདུག་བ། ད་མངོན་སུམ་དུ་དེ་མཐོང་གི་འདུག་འོ་དེ་འདྲའི་འགྲེལ་བཤད་རྒྱག་དགོས་རེད། དེ་སྒོམ་སྟངས་དེ་འདི་སྒོམ་དགོས་རེད། ཁ་རྒྱན་དང་བཅས་པ་འཛིན་པ། སྐུ་ལ་ཟབ་བེར་ཆོས་གོས་ཕོད་ཁ་བསྣམས་པ། སྐུ་ལ་ཟབ་བེར། ཟབ་བེར་ཟེར་ན་གོས་ཆེན་གྱིས་བཟོས་བཞག་པའི་ནང་ལོགས་ལ་འདི་ཡོད་རེད། དེ་ནི་ཆོས་གོས་ཡོད་རེད། དེ་ནི་ག་རེ་ཡོད་རེད། གསང་གོས་ཡོད་རེད། གསང་གོས་དེ་གི་ཕོད་ཁ། འོ་ཆོས་གོས། ཕོད་ཁ་ཟེར། ཕོད་ཁ་ཟེར་ཡ་དེ་སྔོན་པོ་སྔོན་པོ་སྔོན་པོ་ཞེས་མི་འདུག་བས། འོ་འདི་རེད། ཕྱི་ལོགས་ལ་གོས་འདི་དེ་ཕུ་ཐུང་ག་རིང་པོ་ཡོད་མཁན། ད་དང་པོ་དེ་ཟབ་བེར་ཟེར་ཡ་དེ་ང་ཚོ་ན་གརམ་ཀོཊ་ནང་བཞིན་རིང་པོ་ཞིག་ནང་ལོགས་ལ་བཞེས་དགོས་ཟེར། མ་རིང་པོ་ཡོད་དེ་འགས། དེ་བྱས་ལ་དེ་ནི་ཆོས་གོས་ཡོད། ཟེར་དུས་གང་ལ་ག་རེ་ཟེར་དགོས་རེད། སྡོམ་པ་གསུམ་ཀ་ཡོད། ཕྱི་སོ་སོར་ཐར་པའི་སྡོམ་པ། ཆོས་གོས། དགེ་སློང་གི་ཆོས་གོས་དེ་བཞེས་ཡོད། ཕྱི་སོ་སོར་ཐར་པའི་སྡོམ་པ། ནང་བྱང་ཆུབ་སེམས་དཔའི་སྡོམ་པ། ཟབ་བེར་དེ་ཡིན་པ་འདྲ། གསང་བ། ཕོད་ཁ་ཟེར་ཡ་དེ་ག་རེ་ཟེར་ན་གསང་སྔགས་རྡོ་རྗེ་ཐེག་པའི་གི་ད་འདི་ནི་མཚོན་བྱེད་སྡོམ་པ་གསུམ་འདུག་བ། ཕྱི་སོ་སོར་ཐར་པའི་སྡོམ་པ། ནང་བྱང་ཆུབ་སེམས་དཔའི་སྡོམ་པ། གསང་བ་སྔགས་ཀྱི་སྡོམ་པ་ཟེར་སྡོམ་གསུམ་ཐམས་ཅད་གཅིག་ཏུ་བསྡུས་པའི་སྐུ་རེད། གུ་རུ་རིན་པོ་ཆེ། འོ་དེ་ཡིན་དུས་གང་། དབུ་ལ་པད་ཞུ། དབུ་རྒྱན་པད་ཞུ་དེ་གོན་ཡོད་པ། ཡུམ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་དཀར་མོ་གྲི་གུག་ཐོད་པ་འཛིན་པ། འོ་ད་ཡུམ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་སྐུ་མདོག་དཀར་པོ་ཡིན་དེ་གའི་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ཕྱག་ལ་ག་རེ་བསྣམས་པ་རེད། ཡེ་ཤེས་མཚོ་རྒྱལ་དཀར་མོ་གྲི་གུག་གྲི་གུག་ཟེར་དུས་གང་ལ། གྲི་གུག་གུག་ཞིག་འདུག་ག་ང་ཚོ་ནས་གཏུབ་ཡས་ཕྱག་འདུག་སེམས་འདྲ་འདུག་འདི་ག་འདུག་ཡོད་དེ་འགས་ཤིག Curved knife ཟེར་ཨིན་ཇི་ནང་ལ། ཕྱག་གཡོན་མ་ལ། ཕྱག་གཡས་པ་ལ་གྲི་གུག་བསྣམས་ཡོད་རེད། གཡོན་པ་ལ་ཐོད་པ་འཛིན་ཡོད། ཐོད་པ་ཀ་པཱ་ལ། འོ་ཐོད་པ་འཛིན་པ་མཉམ་པར་སྦྱོར་བ། གུ་རུ་རིན་པོ་ཆེ་དང་ཞལ་སྦྱོར་དེ་འདྲའི་མཉམ་སྡོད་པ། འོ་དེ་འདྲས་ཞིག་ད་སྒོམ་དགོས་རེད། ཡབ་ཡུམ་ཞལ་སྦྱོར་ཞིག་སྒོམ་དགོས་ཏེ། དེ་ལྟ་བུ་ཞིག་རང་གི་མདུན་གྱི་ནམ་མཁར་རང་ལ་ཕྱོགས་པའི་ཚུལ་གྱིས་བཞུགས་པར་བསྒོམ། འོ་དེ་ལྟ་བུ་ཅིག་ཁྱེད་རང་གི་མདུན་གྱི་ནམ་མཁའ་དེ་ལ་མེ་ཏོག་པདྨ་དཔག་བསམ་གྱི་ཤིང་ཅིག་ཡོད། དེའི་སྟེང་དུ་བཞུགས་ཏེ་གུ་རུ་རིན་པོ་ཆེ་མངོན་སུམ་དུ་ཡབ་ཡུམ་ཞལ་སྦྱོར་ཡོད་དེ་གི་ཁྱེད་རང་ལ་ཚུར་ཞལ་བསྟན་པ་ཅིག་འོ་འདི་སྒོམ་དགོས་རེད་ཟེར། ད་ཁྱེད་རང་ག་པར་བསྡད་ནས་ཁྱེར་ཡོང་། བྲག་ཕུག་ལ་བསྡད་ནས་དེ། དགོན་པ་ལ་བསྡད་ནས། ཁྱེད་རང་གི་རུམ་གྱི་ནང་ལ་བསྡད་ནས་དེ། ག་པར་བསྡད་ནས་ཁྱེར་ཡོང་། ཡིན་ནའི་བསྡད་ས་དེ་ད་ག་ཁྱེད་རང་གི་རུམ་ཐེབས་ཆག་སོང་འདི་འདྲ་མ་རེད། དགོན་པ་ཐེབས་ཆག་སོང་འདི་འདྲ་མ་རེད། ཨོ་སངས་རྒྱས་ཀྱི་ཞིང་ཁམས། ཨོ་རིན་པོ་ཆེ་སྣ་ལྔ་ལས་གྲུབ་བཞག་པ། འོ་དེ་འདྲའི་མངོན་སུམ་དུ། ལག་མཐིལ་ལྟར་མཉམ་པ། མེ་ལོང་ངོས་འཇམ་པ་ལྟ་བུ་ཞིག་འོ་དེ་འདྲའི་གི་སྟེང་དུ་འདི་དཀྱིལ་དེ་ལ་དེ་ནི་གུ་རུ་རིན་པོ་ཆེ་མངོན་སུམ་དུ་བཞུགས་ནས་ཡབ་ཡུམ་ཞལ་སྦྱོར་དུ་ཚུར་ཞལ་གཟིགས་པ་ཅིག་དགོས་ཀྱི་རེད་ད་གུ་རུ་རིན་པོ་ཆེ། རང་ལ་ཕྱོགས་པའི་ཞལ་རང་ལ་ཕྱོགས་པའི་ཚུལ་གྱིས་བཞུགས་པར་བསྒོམ། དེའི་སྤྱི་བོར་འོ་ད་གུ་རུ་རིན་པོ་ཆེ་དེའི་སྤྱི་བོ་ལ་གུ་རུ་རིན་པོ་ཆེ་སྒང་ལ་ཡ། སྤྱི་བོར་བརྒྱུད་པའི་བླ་མ་ཐམས་ཅད་ཐོ་བརྩེགས་ཀྱི་ཚུལ་དུ་གསལ་གདབ་པ་དགོས་པ་ལ། ད་འདི་ནི་ཡང་གུ་རུ་རིན་པོ་ཆེ་འདི་ནི་ཡ་བྱས་ནས་དེ་ནི་ཐོ་བརྩེགས་ཟེར་དུས་གང་དེ་ནི་ཡ་དེའི་རྩ་བའི་བླ་མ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 ་ཐ་མ་ཡ་གི་ལ་དེ་ནི་ག་རེ་རེད། འཇམ་དཔལ་བཤེས་གཉེན་ཤྲཱི་སིང་ཧ། དེ་ནི་སུ་ཡོད་རེད། ཨོ་དེ་ནི་རིག་འཛིན་དགའ་རབ་རྡོ་རྗེ། དགའ་རབ་རྡོ་རྗེ་ནི་དེ་སུ་རེད། རྡོ་རྗེ་སེམས་དཔའ། རྡོ་རྗེ་སེམས་དཔའ་ནི་ཆོས་སྐུ་ཀུན་ཏུ་བཟང་པོ། ད་ཡིན་ནི་མ་ཆོས་སྐུ་ཀུན་ཏུ་བཟང་པོ། དེ་ནི་ག་རེ་ཟེར་ལོངས་སྐུ་ཐུགས་རྗེ་ཆེན་པོ། ཆོས་སྐུ་ཀུན་ཏུ་བཟང་པོ། འདི་ནི་རྡོ་རྗེ་སེམས་དཔའ། དེ་ནི་དགའ་རབ་རྡོ་རྗེ། དེ་ནི་རིག་འཛིན་ཤྲཱི་སིང་ཧ། དེ་ནི་བི་མ་མི་ཏྲ་ལྔ། དེ་ནི་གུ་རུ་རིན་པོ་ཆེ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ། ཨོ་འདུག་སེ་འདི་ནི་ཡ་རྩ་བའི་བླ་མ་དེ་གི་རིམ་བརྩེགས་ཀྱི་གོང་དུ་ཡ་ཐོ་བརྩེགས། འདི་འདྲའི་སྒོམ་དགོས་རེད་གསུངས་ཏེ། གསལ་བཏབ་དགོས་པ་ལ་རྒྱུད་སྡེ་སྤྱི་ཡི་བརྒྱུད་པའི་བླ་མ་གྲངས་ལས་འདས་ཀྱང་། རྒྱུད་སྡེ་བཞི་ཡོད་རེད་བ། བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་རྣལ་འབྱོར་བླ་ན་མེད་པའི་རྒྱུད། ད་ག་ནང་བཞིན་ད་དུང་སྔགས་ནང་གི་ནང་རྒྱུད་སྡེ་གསུམ་ཟེར་དུས་ག་ལ་མ་ཧཱ་ཡོ་ག་ཨ་ནུ་ཡོ་ག་ཨ་ཏི་ཡོ་ག་དེ་དག་ཐམས་ཅད་ཀྱི་ནང་ལ་ཡོད་པའི་རྒྱུད་སྡེ་སོ་སོ་གི་ནང་ལ་བླ་མ་རང་གི་རྩ་བའི་བླ་མ་ག་ཚོད་ཡོད་ཀྱི་རེད། དེ་གས་ཐམས་ཅད་དེ་བར་སྣང་ཐམས་ཅད་ཡོངས་སུ་གང་བ་རྩ་བའི་བླ་མ་གིས་གང་བ་ཞིག་སྒོམ་དགོས་རེད་ཟེར། དེ་རྩ་བའི་བླ་མ་དེ་རྩ་བའི་མཛད་ལ། འོ་འདུག་སེ་ཡར་སྒོམ་དགོས་རེད། བརྒྱུད་པའི་བླ་མ་གྲངས་ལས་འདས་ཀྱང་ཁྱད་པར་རྫོགས་ཆེན་སྙིང་ཐིག་གི་རྩ་བའི་བརྒྱུད་པ། ལྷག་པར་དུ་ཡང་སྙིང་ཐིག་རྫོགས་ཆེན་སྙིང་ཐིག་གི་བརྒྱུད་པ་ལྟར་དུ་བསམ་བློ་བཏང་གི་ཡིན་ན། ཆོས་སྐུ་ཀུན་ཏུ་བཟང་པོ་ཡ་གི་རྩེ་དེ་ཆོས་སྐུ་ཀུན་ཏུ་བཟང་པོ་བྱས། ད་སྒོམ་སྟངས་དེ་དང་ད་གུ་རུ་རིན་པོ་ཆེ་དེ་ཁྱེད་རང་གི་མདུན་གྱི་དེ་མེ་ཏོག་པད་མ་དེའི་སྟེང་དུ་བཞུགས་ཡོད་པ། ད་ཡ་གི་རྩེ་དེ་ལ་དང་པོ་བླ་མ་ཡེ་ནས་མར་རིམ་པ་བྱས་ནས་ཆོས་སྐུ་ཀུན་ཏུ་བཟང་པོ། དེ་ནས་ལོངས་སྐུ་རྡོ་རྗེ་སེམས་དཔའ་སྤྲུལ་སྐུ་དགའ་རབ་རྡོ་རྗེ། དེའི་རྗེས་ལ་སློབ་དཔོན་འཇམ་དཔལ་བཤེས་གཉེན། མཉྫུ་མི་ཏྲ་འཇམ་དཔལ་བཤེས་གཉེན། དེ་ནས་གུ་རུ་ཤྲཱི་སིང་ཧ། མཁས་པ་ཛྙཱ་ན་སུ་ཏྲ། དེ་ནས་པཎ་ཆེན་དྲི་མེད་བཤེས་གཉེན་བི་མ་ལ་མི་ཏྲ་ཟེར་ལབ། དྲི་མེད་བཤེས་གཉེན་ཟེར་ན་བི་མ་ལ་མི་ཏྲ་ལབ། ཨོ་པཎ་ཆེན་བི་མ་མི་ཏྲ། དེ་ནས་ཨོ་རྒྱན་པདྨ་འབྱུང་གནས། ཆོས་རྒྱལ་ཁྲི་སྲོང་ལྡེ་བཙན། ལོ་ཆེན་བེེ་རོ་ཙ་ན། མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ཏེ་ཐུགས་སྲས་རྗེ་འབངས་གྲོགས་གསུམ། ད་བླ་མ་བརྒྱུད་པ་དེ་གས་དེ་པུ་ར་ཆ་ཚང་ཅིག་མ་ཡིན་མ་ཤེས་ཀྱི་ཡོད་ད། སོ་སོ་བར་དུ་བསྟན་གྱི་ཡོད་ད། སོ་སོའི་རྩ་བའི་བླ་མའི་བར་དུ། ཨོ་རྗེ་འབངས་གྲོགས་གསུམ་དང་བཅས་པ། མཁའ་འགྲོ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་དེ་རྗེ་འབངས་གྲོགས་ཟེར་དུས་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་དེ་བར་དང་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་དེ་རྗེ་ཟེར་རྒྱལ་པོ་བྱས། ལོ་ཆེན་བེེ་རོ་ཙ་ན་དེ་འབངས་བྱས། མཁའ་འགྲོ་ཡེ་ཤེས་མཚོ་རྒྱལ་དེ་གྲོགས་རེད། དེང་སང་རྗེ་འབངས་གྲོགས་གསུམ་ཟེར་ནས་ཁོང་གསུམ་ལ་གོ་དགོས་ཏེ། རྗེ་འབངས་གྲོགས་གསུམ་གྱིས། དེ་ནས་ཀུན་མཁྱེན་ཀློང་ཆེན་རབ་འབྱམས། ང་ཚོ་སྙིང་ཐིག་གི་ལུགས་སྲོལ་ལྟར་དུ་བྱས་ནས་བཤད་ཀྱི་ཡོད་རེད་བ། དེ་འདིའི་རྗེས་ལ་དེ་ནས་རྗེ་འབངས་གྲོགས་གསུམ་གྱི་རྗེས་ལ་ཀུན་མཁྱེན་ཀློང་ཆེན་རབ་འབྱམས། དེའི་རྗེས་སུ་རིག་འཛིན་འཇིགས་མེད་གླིང་པ། རང་རང་གི་རྒྱན་དང་ཆ་ལུགས་རྫོགས་པ་སོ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 འི་གི་རྒྱན་ཆ་ལུགས་ག་འདྲ་ཡོད་པ་དེ་མངོན་སུམ་དུ་ཞལ་བཞུགས་པ་ནང་བཞིན་དུ་སྒོམ་དགོས་རེད། གོང་མའི་བཞུགས་གདན་ལ་ད་ཡ་གོང་མ་གོང་མ་ཡ་དེ་ནི་ཡ་ཅིག་བཞུགས་གདན་གདན་སྒང་ལ། ཡ་དེ་ནི་གོང་མའི་དབུ་མ་རེག་ཙམ་དུ་མཐོ་བརྩེགས། དེའི་སྒང་ལ་གུ་རུ་རིན་པོ་ཆེ་ནི་གུ་རུ་རིན་པོ་ཆེ་དབུ་མ་རེག་ཙམ་ནས་དེའི་བླ་མ་དེ་དེའི་བླ་མ་དེ་ཡར་འདུག་བྱས་ནས་ཡ་གའི་ཆོས་སྐུ་ཀུན་ཏུ་བཟང་པོ་བར་དུ་ཆ་ཚང་ཞིག་ཡར་སྒོམ་དགོས་རེད་གསུངས། མཐོ་བརྩེགས་སུ་བཞུགས་པར་བསྒོམ། དེ་ཡི་མཐའ་སྐོར་དུ་ཡི་དམ་རྒྱུད་སྡེ་བཞིའི་ལྷ་ཚོགས་རྣམས་དང་དཔའ་བོ་མཁའ་འགྲོའི་ཚོགས་བསམ་གྱིས་མི་ཁྱབ་པས་བསྐོར་བ། ད་དེ་སྲིད་དང་། ད་ལྟ་ང་ཚོ་གུ་རུ་རིན་པོ་ཆེ་བྱས་གུ་རུ་རིན་པོ་ཆེའི་སྒང་ལ་ཡ་བླ་མ་རང་གི་རྩ་བའི་བླ་མ་བརྒྱུད་པ་དེ་སྒོམ་གྱི་ཡོད་ད། འོ་དེ་གས་བསྒོམས་ནས་དེའི་གི་གཡས་གཡོན་ཕྱོགས་ཐམས་ཅད་ལ། འོ་ད་ཡི་དམ་གྱི་ལྷ་ཚོགས་དེ་གས་དེ་རྒྱུད་སྡེ་བཞིའི་ལྷ་ཚོགས་རྒྱུད་སྡེ་བཞི་གི་ཡི་དམ་གྱི་ལྷ་ག་ཚོད་ཡོད་པ་དེ་གའི་ལྷ་ཚོགས་རྣམས་དང་དཔའ་བོ་མཁའ་འགྲོའི་ཚོགས་དང་བཅས་པ་བསམ་གྱིས་མི་ཁྱབ་པ་དེ་གས་དེ་མངོན་སུམ་དུ་བསྐོར་ཡོད་པ་ཅིག་སྒོམ་དགོས་རེད་གསུངས་པ། ད་དེ་གས་ཆ་ཚང་སྒོམ་ཡས་དེ། ཅིག་རེ་རེ་ནས་འདུག་སེ་བ་ལྟ་ཡ་དེ་དཀའ་ལས་ཁག་པོ་རེད། དེ་ཡིན་ནས་ད་ཁྲོམ་ཚོགས་སུ་སྒོམ་པ་དང་དེ་ནས་གསུམ་པོ་ག་རེ་ཟེར་གཅིག་གུ་རུ་རིན་པོ་ཆེ་གཅིག་པུར་སྒོམ་པ་ལ་སོགས་པ་དེ་འདྲའི་འདྲ་མི་འདྲ་ཡོད་རེད། དེ་འདྲ་ང་ཚོའི་ཚོགས་ཞིང་མ་གཏན་ལ་ཕབ་དུས་གང་ན་ཆ་ཚང་སྒོམ་གྱི་འདུག་བ། མདུན་གྱི་གཡས་ཀའི་སྟེང་དུ་བཅོམ་ལྡན་རྒྱལ་བ་ཤཱཀྱ་ཐུབ་པ། བསྐལ་པ་བཟང་པོའི་རྫོགས་པའི་སངས་རྒྱས་2002་ལ་སོགས་པའི་ཕྱོགས་བཅུ་དུས་གསུམ་གྱི་སངས་རྒྱས་རྣམས་ཀྱིས་བསྐོར་བ། ཐམས་ཅད་ཀྱང་མཆོག་གི་སྤྲུལ་སྐུའི་ཚང་། མཆོག་གི་སྤྲུལ་སྐུ་ཚངས་པར་སྤྱོད་པའི་ཆ་བྱད་ཅན། དབུ་ལ་གཙུག་ཏོར་ཞབས་ལ་འཁོར་ལོ་སོགས་མཚན་བཟང་པོ་32་དང་དཔེ་བྱད་80ས་སྤྲས་བརྒྱན་པ། ད་དེ་སྲིད་ད། ད་ཅི་ང་ཚོ་གུ་རུ་རིན་པོ་ཆེ་སྒོམ་ཡིན་པ། སོ་སོའི་མདུན་དེར། གུ་རུ་རིན་པོ་ཆེ་གི་ཡི་གེ་མཐོ་བརྩེགས་སུ་སྐུ་དབུས་སྒང་ནས་ཡང་བརྒྱུད་པའི་བླ་མ་ཡོངས་རྫོགས་དེ་གའི་ཐམས་ཅད་དེ་རང་གི་རྩ་བའི་བླ་མའི་བར་དུ་ཆ་ཚང་སྒོམ་ཐུབ་ན། ཆོས་སྐུ་ཀུན་ཏུ་བཟང་པོ་ཡན་ཆད་དུ་ག་དྲིན་ཅན་རྩ་བའི་བླ་མ་ཡན་ཆད་དུ་ག་རེ་ཡིན་ན་ཅིག་ལ་ང་ཚོ་སྐྱོ་ཡ་ཡོད་པ། འོ་དེ་གའི་དེ་ཆ་ཚང་ཅིག་སྒོམ་ཚར་ནས་དེའི་གཡས་གཡོན་དུ་ཚོ་རྒྱུད་སྡེ་བཞི་གི་སོ་སོ་གི་ལྷ་ཚོགས་ཐམས་ཅད། དཔའ་བོ་འཁོར་དཔའ་བོ་མཁའ་འགྲོ་དང་བཅས་པ་ཚང་མ་འདི་པ་འདི་ནང་ལ་བསྐོར་བསྡད་པ་ཅིག་སྒོམ་དགོས་འདུག་ད་སྒོམ་ནས་གུ་རུ་རིན་པོ་ཆེ་དེ་སོ་སོའི་སྒོམ་དེ་གུ་རུ་རིན་པོ་ཆེ་གི་མདུན་དེ་ལ། གུ་རུ་རིན་པོ་ཆེའི་མདུན་འོ་འདི་སྔོན་ལ། ད་བླ་མ་འདི་གའི་དེ་གུ་རུ་རིན་པོ་ཆེ་ཡི་གེ་སྒང་ལ་ཡར་སྒོམ་པ་རེད་བ། ད་གུ་རུ་རིན་པོ་ཆེའི་མདུན་དེ་ལ་མེ་ཏོག་པད་མ་ཡང་གཅིག་ཡོད་དེ། འོ་འདིའི་ཁ་ཐུག་དེ་ལ་སུ་སྒོམ་དགོས་རེད་ཟེར་ན། དུས་གསུམ་གྱི་སངས་རྒྱས་གསུམ་དེ་སྒོམ་དགོས་རེད། དུས་འདས་པའི་སངས་རྒྱས། གསེར་ཐུབ་འོད་སྲུང་འཁོར་བ་འཇིག་ལ་སོགས་པ། འོ་དེ་ཚོ་རེད། འོད་སྲུང་འཁོར་བ་འཇིག་འོད་སྲུང་ལ་སོགས་པ་དེ། འོ་དུས་མ་འོངས་པའི་སངས་རྒྱས་རྗེ་བཙུན་བྱམས་པ་མགོན་པོ་རེད། དུས་ད་ལྟ་བའི་སངས་རྒྱས་སངས་རྒྱས་ཤཱཀྱ་ཐུབ་པ་རེད། དེང་སང་མདུན་དེ་ལ་ཚོགས་ཞིང་དེ་ལ་ལྟ་གི་ཡིན་ན་ཁྱེད་རང་ཚོ་ལྟ་དང་། ད་ཚོགས་ཞིང་མཐོང་སོང་ན་ཁོའི་ནང་ལ་འདི་འགྲེལ་བཤད་རྒྱབ་དེ་ཏག་ཏག་ཕ་གི་ནང་ལ་ཡོད་རེད། མདུན་དེ་ལ། དཀྱིལ་དེ་ལ་སུ་ཡོད་རེད། སངས་རྒྱས་ཤཱཀྱ་ཐུབ་པ་ཡོད་རེད། འོ་དེ་གཡས་དེ་ལ་སུ་རེད། དུས་འདས་པའི་སངས་རྒྱས་འོད་སྲུང་ཡོད་རེད། འདི་ག་འདས་སུ་ཡོད་རེད་ཟེར་ན་དུས་མ་འོངས་པའི་སངས་རྒྱས་རྗེ་བཙུན་བྱམས་པ་མགོན་པོ་ཡོད་རེད། སངས་རྒྱས་གསུམ་དེ་མངོན་སུམ་དུ་མདུན་གྱི་དེ་གུ་རུ་རིན་པོ་ཆེའི་མདུན་དེ་ཡོད་རེད་ད། འོ་འདི་ཡང་ང་ཚོ་ད་ཐང་ག་བྲིས་དུས་གང་ལ་ང་ཚོ་ལ་ཚུར་ཞལ་གཟིགས་པ་ནང་བཞིན་བལྟ་དགོས་རེད། སངས་རྒྱས་གསུམ་ག་དེ་ཚུར་ཞལ་གཟིགས་པ་ནང་བཞིན། འོ་དེ་ཡང་ག་རེ་མཚན་བཟང་32་དཔེ་བྱད་80་ལ་སོགས་པ་དེ་ཚོ་སྤྲས་པ་དེ་ཚོ་ད་འོ་ན་ཆ་ཚང་ཅིག་སྒོམ་དགོས་རེད་གསུངས། མདུན་གྱི་ཡ་གའི་སྟེང་དུ་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ལ་བསྐལ་པ་བཟང་པོའི་རྫོགས་པའི་སངས་རྒྱས་1002་ཟེར། བསྐལ་བཟང་གི་ད་མ་འོངས་དུས་མ་འོངས་པའི་སངས་རྒྱས་1002་ག་ཚོད་ཡོད་པ་ཡོངས་རྫོགས་འདི་གས་དེ་མདུན་གྱི་ནམ་མཁའ་ལ་ཁྲ་ལེ་མེ་སྒོམ་དེ་ད་གུ་རུ་རིན་པོ་ཆེའི་མདུན་དེ་ལ་སྒོམ་དགོས་ད་ད་རེད་དེ། གུ་རུ་རིན་པོ་ཆེའི་མེ་ཏོག་པད་མ་བསྡད་ཡོད་རེད་བ། མེ་ཏོག་པད་མ་གཅིག་བསྡད་ཡོད། གཅིག་བསྡད་ཡོད། གཅིག་རྒྱབ་ལོགས་ལ་གཅིག་བསྡད་ཡོད། འདི་ངོས་དེ་ལ་མེ་ཏོག་པད་མ་ཡོད་ས་དེ་ད་དུས་གསུམ་གྱི་སངས་རྒྱས་གསུམ་དེ་སྒོམ་དགོས་རེད། ད་དུས་གསུམ་གྱི་སངས་རྒྱས་དང་མཉམ་དུ་ལ་དུས་གསུམ་གྱི་སངས་རྒྱས་1002་ག་ཚོད་ཡོད་པ་ཡོངས་རྫོགས་དེ་གས་དེ་ཆ་ཚང་དེ་ཚང་མ་སངས་རྒྱས་ཐམས་ཅད་དེ་ནི་སྐུ་ལ་ག་རེ། ཐམས་ཅད་ཀྱང་མཆོག་གི་སྤྲུལ་སྐུ། ཚངས་པར་སྤྱོད་པའི་ཆ་བྱད་ཅན་ཟེར་དུས་གང་མཆོག་གི་སྤྲུལ་སྐུ་གི་ཆ་བྱད། ཚང་མ་སངས་རྒྱས་མཆོག་གི་སྤྲུལ་སྐུ་གི་ཆ་བྱད་རྐྱང་རྐྱང་ལོངས་སྐུ་མ་རེད། ཆོས་སྐུ་མ་རེད། སྤྲུལ་སྐུའི་ཆ་བྱད་ཤ་སྟག་བྱས། འོ་དེའི་སྟེང་དུ་ཡང་ག་རེ་ཡོད་རེད་ཟེར་ན། དབུ་ལ་གཙུག་ཏོར་དང་ཞབས་ལ་འཁོར་ལོ་ལ་སོགས་པ་མཚན་བཟང་32་དང་དཔེ་བྱད་80ས་སྤྲས་དེ་འགའི་ཤ་སྟག་ཞིག་སྒོམ། འོ་ཞབས་ཐམས་ཅད་ཀྱི་རྡོ་རྗེ་སྐྱིལ་མོ་ཀྲུང་གིས་བཞུགས་པ། སངས་རྒྱས་ཐམས་ཅད་དུས་གསུམ་གྱི་སངས་རྒྱས་ཐམས་ཅད་མདུན་གྱི་གུ་རུ་རིན་པོ་ཆེའི་མདུན་ལ་བཞུགས་པ་དེ་ཡང་ཚང་མ་རྡོ་རྗེ་སྐྱིལ་ཀྲུང་བཅའ་དེ་འགའི། སྐུ་མདོག་ཐམས་ཅད་དཀར་སེར་དམར་ལྗང་མཐིང་ག། སྐུ་མདོག་ཚོན་ལྔ་ཡི་རང་བཞིན་ཚང་དེ་འགའི། སྐུ་ལ་འོད་དང་འོད་ཟེར་བསམ་གྱིས་མི་ཁྱབ་པའི་འཕྲོ་བར་བསམ། འོ་ད་སྐུ་དེ་ཚོ་འོད་ཟེར་བསམ་གྱིས་མི་ཁྱབ་པ་ཁྲ་ལེ་མེ་ཤུགས་ལྡན་གྱི་བྱེད་འོ་དེ་འདྲའི་སྒོམ་དགོས་རེད། ད་དེ་ཟེར། ད་འདི་རྗེས་ནས་གུ་རུ་རིན་པོ་ཆེ་གི་གཡས་ངོས་ལ་འདི་ངོས་ལ། ད་མདུན་ལ་དུས་གསུམ་གྱི་སངས་རྒྱས་བཞུགས་འདུག་བ། ཡའི་སྒང་ལ་བརྒྱུད་པའི་བླ་མ་ཚོ་བཞུགས་འདུག་བ། ད་གུ་རུ་རིན་པོ་ཆེ་མདུན་ལ་དུས་གསུམ་གྱི་སངས་རྒྱས་བྱས། ད་གུ་རུ་རིན་པོ་ཆེ་གི་གཡས་ངོས་ལ། དེ་ཡང་མེ་ཏོག་པད་མ་ཞིག་ཡོད་དེ། འོ་འདིའི་མཚམས་དེ་ཟེར་ཡོད་དེ། གཡས་ཀྱི་ཡལ་གའི་སྟེང་དུ་འཇམ་དཔལ་ཕྱག་ན་རྡོ་རྗེ། སྤྱན་རས་གཟིགས་ཀྱི་རྒྱལ་སྲས་རིགས་གསུམ་མགོན་པོ་གཙོ་བོར་གྱུར་པའི་ཉེ་བའི་སྲས་ཆེན་བརྒྱད་ལ། བྱང་སེམས་འཕགས་པའི་དགེ་འདུན་གྱིས་བསྐོར་བ། འོ་ད་འདི་ངོས་ལ་སུ་ཡོད་རེད་ཟེར་དུས་གང་སྤྱན་རས་གཟིགས་ཕྱག་ན་རྡོ་རྗེ། རྗེ་བཙུན་འཇམ་པའི་དབྱངས་ཀྱིས་གཙོས་པའི་ཉེ་བའི་སྲས་ཆེན་བརྒྱད། མདོར་ན་བྱང་ཆུབ་སེམས་དཔའ་ཤ་སྟག་ཅིག་འདི་སྒང་ལ་མདུན་གྱི་ནམ་མཁའ་གུ་རུ་རིན་པོ་ཆེའི་གཡས་ཕྱོགས་ལ་བཞུགས་ཡོད་རེད་ཟེར། ད་འདི་སྒོམ་སྟངས་འདི་དམིགས་པ་སྒོམ་སྟངས་འདི་ཀྱང་ང་ཚོ་སྐྱབས་སུ་འགྲོ་དགོས་རེད་བ། སྐྱབས་སུ་འགྲོ་ན་དང་པོ་འདི་གས་དེ་གསལ་བཏབ་སྟེ་འདི་དག་ལ་སྐྱབས་སུ་འགྲོ་དགོས་རེད། དེ་ཚོ་དཔང་པོའི་ཚུལ་དུ་བཞུགས་ཏེ་ཡོད། འོ་འདི་སེམས་ཀྱི་ནང་ལ་ཡང་སྒོམ་དགོས་འདུག་ཨ་ཟེར། དམ། དགེ་འདུན་གྱིས་བསྐོར་བ་ཟེར། དེ་ནས་ཐམས་ཅད་ཀྱང་སྐུ་མདོག་དཀར་སེར་དམར་ལྗང་མཐིང་ག་ཡང་སྐུ་མདོག་ཚོན་ལྔ་ཡི་རང་བཞིན་ཅིག་ཡོད་དེ་འགན། ལོངས་སྤྱོད་རྫོགས་སྐུའི་ཆ་བྱད་13གྱིས་མཛེས་པ། ད་ལོངས་སྐུའི་ཆ་བྱད་ཤ་སྟག་ཅིག་སྤྱན་རས་གཟིགས་ཡ་གི་ཡ་གི་གཟིགས་དང་། སྤྱན་རས་གཟིགས་ཕྱག་ན་རྡོ་རྗེ་དེ་ནི་འཇམ་པའི་དབྱངས་འདུག་བ། ཚང་མ་ལོངས་སྤྱོད་རྫོགས་པའི་སྐུའི་ཆ་བྱད་དེ། ལོངས་སྤྱོད་རྫོགས་པའི་སྐུའི་ཆ་བྱད་དེ་ཚོ་ཚང་མ་རིགས་ལྔ་ཡོད་ད་ལ། རྒྱལ་བ་རིགས་ལྔ་དེ་མཚོན་བྱེད་དེ་ནི་ལ། དེ་དར་དེ་འདྲ་མང་པོ་བརྒྱན་དེ་འགན། དེ་ནི་དེ་རྒྱན་ཆ་དེ་འདྲ་མང་པོ་བཏང་གི་དོན་ཚང་མ་ལོངས་སྤྱོད་རྫོགས་པའི་སྐུ་རེད་དེ། འོ་དེ་འདྲས་ཀྱི་སྒོམ་དགོས་རེད། 13གྱིས་སྤྲས་ཤིང་། ཞབས་ཐམས་ཅད་མཉམ་པའི་སྟབས་ཀྱིས་བཞེངས་པ། འོ། མཉམ་པའི་སྟབས་ཀྱིས་བཞེངས་པ། བྱང་ཆུབ་སེམས་དཔའ་དེ་གའི་ཚང་མ་བྱང་ཉེ་བའི་སྲས་ཆེན་བརྒྱད་དེ་མང་ཆེ་བ་ཁྱེད་རྣམ་པ་ཚོས་སྐུ་དེ་འདྲས་མཐོང་ཡོད་ཀྱི་རེད། ཉེ་བའི་སྲས་ཆེན་བརྒྱད་མང་ཆེ་བ་ཡར་བཞེངས་ནས་བཞུགས་ཡོད་དེ། འདིའི་ལྟེ་བ་ཉེ་བའི་སྲས་ཆེན་བརྒྱད་ང་ཚོ་ལ་མི་འདུག་བ། ཡ་གི་འདི་རིགས་གསུམ་མགོན་པོ་དེ་མར་བཞུགས་འདུག་བ། གཞན་མང་ཆེ་བ་ཉེ་བའི་སྲས་ཆེན་གྱིས་ཡར་བཞེངས་པའི་སྟབས་ཀྱིས་བཞུགས་ཡོད། ཚང་མ་ཞི་བའི་ཆ་བྱད། དེ་ཕྱག་ན་རྡོ་རྗེ་དེ་དྲག་པོ་རེད་བ། དྲག་པོ་མ་ཡིན་མཁན། ཞི་བའི་ཡ་ཕལ་ཆེར་སྤྱན་རས་གཟིགས་དྲག་པོ་རེད་ཅིག་ཡོད་དེ། སྐུ་མདོག་སྔོན་པོ་རེད་མ་གཏོགས། འོ་གང་ལྟར་ཡང་ཚང་མ་ཡར་བཞེངས་བསྡད་མཁན། འོ་དེ་འདྲས་ཀྱི་དེ་གུ་རུ་རིན་པོ་ཆེ་གི་གཡས་ངོས་ལ་འདི་སྒོམ་དགོས་རེད། ད་གུ་རུ་རིན་པོ་ཆེ་གཡོན་ངོས་ལ་འདི་ངོས་ལ་ད། འདི་ག་དུས་དེ་གཡོན་ངོས་ལ། གཡོན་གྱི་ཡལ་ག་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་སྟེ་ཉན་ཐོས་མཆོག་གཉིས་ཀྱིས་གཙོས་པའི་ཉན་ཐོས་རང་རྒྱལ་འཕགས་པའི་དགེ་འདུན་གྱིས་བསྐོར་བ། འོ་ད་ཉན་ཐོས་ཤཱ་རིའི་བུ་མོའུ་འགལ་གྱིས་གཙོས་པའི། དེ་འོད་སྲུང་ཆེན་པོ་ལ་སོགས་པ་བསྟན་པའི་གཏད་རབས་བདུན་ལ་སོགས་པ་ཉན་ཐོས་ཡོངས་རྫོགས་པ་འདི་ཐམས་ཅད་དེ་འདི་གུ་རུ་རིན་པོ་ཆེ་གི་གཡོན་ངོས་ལ་བཞུགས་ཡོད་རེད་གསུངས། ཉན་རང་འཕགས་པའི་དགེ་འདུན་གྱིས་བསྐོར་བ་ཐམས་ཅད་ཀྱང་སྐུ་མདོག་དཀར་དམར་མཐིང་ག་ལ་སོགས་པ་དེ་གཅིག་པ་བྱས། སྐུ་མདོག་སྐུ་ཆོས་གོས་རྣམ་གསུམ་གྱིས་གསོལ་བ། སྐུ་དེ་ཚོ་མང་ཆེ་བ་ཆོས་གོས་རྣམ་གསུམ་གྱོན་མཁན་ཤ་སྟག་བྱས། ཕྱག་ན་འཁར་གསིལ་དང་ལྷུང་བཟེད་ལ་སོགས་པ་བསྣམས་པ། འོ་ད་ཉན་ཐོས་པ་དེ་ཚོ་འཁར་གསིལ་དང་ལྷུང་བཟེད་བསྣམས་པ་མང་ཆེ་བ་གི། དཔེར་ན། ང་ཚོ་སྟོན་པའི་གི་དུས་ན་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་ཡོད་རེད་མི་འདུག་བ། ཤཱ་རིའི་བུ་གྱི་མང་ཡར་བཞེངས་བཞུགས་མཁན་དེ་ནི་འཁར་གསིལ་བསྣམས་བསྡད་མཁན་ལྷུང་བཟེད་བསྣམས་བསྡད་མཁན། འོ་དེ་འདྲའི་ཤ་སྟག་ཅིག་སྒོམ་དགོས་རེད་གསུངས་ཏེ། ལྷུང་བཟེད་བསྣམས་པ་དང་ཞབས་ཐམས་ཅད་བཞེངས་པའི་སྟབས་ཀྱིས་བཞུགས་པ། ཚང་མ་ཡར་བཞེངས་བཞུགས་པ་ཡང་བསྐྱར། ཉན་ཐོས་པ་དེ་གི་དེ་ཡང་། དེ་བྱང་ཆུབ་སེམས་དཔའ་དེ་ཚོ་ཚང་མ་ཡར་བཞེངས་ནས་བཞུགས་པ་རེད། འདི་སྔོན་ལ་ཉན་ཐོས་པ་དེ་གའི་ཐམས་ཅད་དེ་ཡར་བཞེངས་ནས་བཞུགས་ཡོད་རེད། ད་འདི་ཕྱིན་ད་ག་རེ་འདུག་མདུན་ལ་ནི་འགྲིག་སོང་། གཡས་ལ་ནི་འགྲིག་སོང་། གཡོན་ལ་ནི་འགྲིག་སོང་། ད་རྒྱབ་ལོགས་གུ་རུ་རིན་པོ་ཆེ་རྒྱབ་ལོགས་ལ་ག་རེ་ཡོད་རེད་ཟེར་ན། ཕ་གི་རྒྱབ་ལོགས་ལ་མེ་ཏོག་ཅིག་ཡོད་རེད་བ། འོ་འདི་ཁ་ཐུག་འདི་ནི་ཡང་། རྒྱབ་ཀྱི་ཡལ་གར་ཆོས་དཀོན་མཆོག་གླེགས་བམ་བརྩེགས་པའི་རྣམ་པ་ཅན། ད་ཆོས་དཀོན་མཆོག་ཚུལ་ནི་སངས་རྒྱས་ད་ག་རེ་ཟེར་སྤོས་དེ་འདྲ་མང་པོ་ཡོང་གི་འདུག་བ། འོ་དེ་གས་དེ་ད་གླེགས་བམ་མང་པོ་ཡར་བརྩིགས། འོད་ཀྱི་དྲ་མིག་གི་ཀློང་ན། འོད་ཟེར་འདུག་ཚུལ་ཡོད་དེ་གའི་གྲུ་བཞི་རེ་རེ་ཡོད་དེ་གའི་གྲུ་བཞི་དེ་ཚོའི་དྲ་མིག་དེ་ཚོའི་ཀློང་ན་དཀྱིལ་དེ་བ་རྫོགས་པ་ཆེན་པོའི་རྒྱུད་འབུམ་ཕྲག་64་སྟེང་མ་བྱས། ཡ་གའི་སྟེང་དེ་ལ་ག་རེ་རྒྱུད་འབུམ་ཕྲག་64་དེ་གའི་དེ་ཆ་ཚང་། གསང་སྔགས་ཀྱི་ཆོས་དེ་གའི་དེ་ཆ་ཚང་ཡ་གའི་སྟེང་དེ་བཞག་ཡོད་རེད། དེ་ནས་མར་ཅིག་འོག་མ་འོག་མ་ཅིག་མར་ཅིག་ཐམས་ཅད་ཀྱང་གདོང་དར་རང་ལ་བརྟེན་ཏེ་ཁྲ་ཆེམ་མེ་བཞུགས་ཤིང་། ད་གདོང་དར་ཟེར་དུས་གང་ལ་དཔེ་ཆ་པོད་དེའི་མདུན་དེ་གདོང་དར་ཞིག་བཀབ་ཀྱི་མི་འདུག་བས། གདོང་དར་བཀབ་པ་དེ་ང་ཚོ་ལ་ཚུར་ཁ་བཏང་ནས་བཞག་པ་དེ་ང་ཚོ་ཡོད་ས་རང་། གདོང་དར་དེ་དཔེར་ན་རྒྱབ་ལོགས་ལ་ཕར་ལྟ་ཡ་ཡོད་མ། གདོང་དར་དེ་ག་དུས་ནས་ང་ཚོ་ངོས་ལ་ཚུར་ཁ་བཏང་དགོས་ཏེ། དེང་སང་གདོང་དར་ཆ་ཚང་ཁྲ་ལམ་མེ་ཡོད་དེ་འགལ་གྱི་ད་དེ་འདྲའི་སྒོམ་དགོས་རེད། སྒོམ་པ་ཙམ་མ་ཟད་ཆོས་དཀོན་མཆོག་དེ་གི་ཨ་ལི་ཀ་ལི་སྒྲ་རང་སྒྲ་སྒྲོག་པ། ཨ་ལི་ཀ་ལི་ཨ་ཨི་ཨུ་རི་ལི་ཀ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 ་ཟེར་དེ་སྒྲ་དེ་གི་དེ་རང་བཞིན་གྱི་གྲགས་ཡོང་གི་རེད། རྒྱབ་ལོགས་ཀྱི་དཔེ་ཆ་དེ་གི་བཞག་དེ་གི། ཆོས་ཐམས་ཅད་དཔེ་ཆའི་ནང་ལ་དཔེ་ཆ་ཚང་མ་སྒྲ་རང་འགྲིག་དྲན་པ་སྐད་གྲགས་ཡོང་གི་རེད། ཨ་ལི་ཀ་ལི་དེ། དེ་དག་གི་བར་མཚམས་ཐམས་ཅད་ན་ཡེ་ཤེས་དང་ལས་ལས་གྲུབ་པའི་དཔལ་མགོན་ཆོས་སྐྱོང་སྲུང་མ་ཕོ་རྒྱུད་ཐམས་ཅད་ཞལ་ཕྱིར་ཕྱོགས་ནས། འོ་ད་འདི་ནི་ད་དེ་སྲིད་ན། གཡས་བྱང་ཆུབ་སེམས་དཔའ། གཡོན་ཉན་ཐོས་རང་རྒྱལ། རྒྱབ་ལོགས་ལ་ཆོས་སྤོས་ལ་སོགས་པ་དེ་གའི་ཆ་ཚང་ཡ་གི་བརྒྱུད་པའི་བླ་མ་དེ་གའི་བཞུགས་ཚར་སོང་། ད་དེའི་གཡས་གཡོན་དེ་ཚོ་ད་ཅིང་གི་ང་ཚོ་གི་དམིགས་པ་བྱས་པ་དེ་གི་གཡས་གཡོན་ཡོངས་རྫོགས་པ་དེ་གའི་ཐམས་ཅད་དེ། ཆོས་སྐྱོང་ལས་ལས་གྲུབ་པའི་དཔལ་མགོན་ཆོས་སྐྱོང་སྲུང་མ་ཕོ་རྒྱུད་ཐམས་ཅད་ཞལ་ཕྱིར་ཕྱོགས་པ་སྟེ། ཕོ་རྒྱུད་ཐམས་ཅད་དེ་ཞལ་ཕྱི་ལོགས་ལ་མར་ང་ཚོ་ལ་ང་ཚུར་བལྟ་རེད། དཔེར་ན་གུ་རུ་རིན་པོ་ཆེ་བསྡད་ཡོད་རེད་བ། གུ་རུ་རིན་པོ་ཆེ་ཚུར་ཞལ་གཟིགས་པ་ནང་བཞིན་འདི་བ་ད་འདི་དཔལ་མགོན་མགོན་པོ་ཆོས་སྐྱོང་ཡོངས་རྫོགས་པ་དེ་གའི་དེ་ཞལ་དེ་ང་ཚོ་ལ་ཚུར་བལྟ་ཕྱི་ལོགས་ལ་བལྟ་ཡོད་དེ། ཕྱི་ལོགས་ལ་བལྟ། ཡང་ཡང་ཐམས་ཅད་ཞལ་ཕྱིར་ཕྱོགས་ནས་རང་གི་དམ་ཆོས་བྱང་ཆུབ་སྒྲུབ་པའི་འགལ་རྐྱེན་བར་ཆད་སྲུང་ཞིང་ཕྱིའི་བར་ཆད་ནང་དུ་མི་གཏོང་བའི་ཕྲིན་ལས་མཛད་པ་ད་འདི་རེད། ཆོས་སྐྱོང་དམ་དཔལ་མགོན་ཆོས་སྐྱོང་ཡོངས་རྫོགས་པ་འདི་ཐམས་ཅད་དེ་ཞལ་ཕྱིར་ཕྱོགས་པའི་རྒྱུ་མཚན་ཅི་རེད་ཟེར་སོང་ན། ང་ཚོ་ཆོས་ཉམས་ལེན་བྱེད་མཁན་དེ་རེད་བ། ད་དེ་ཟེར་ད་དེ་ལ། ང་ཚོ་འདི་ཚོགས་ཞིང་དུ་སྒོམ་གྱི་ཡོད་རེད་བ། ཆོས་སྐྱོང་མ་མགོན་འདི་གའི་ཆ་ཚང་གཅིག་ཚུར་ཞལ་ཕྱི་ལོགས་ལ་བསྟན་དགོས་རྒྱུ་མཚན་ཅི་རེད་ཟེར་ན། འདི་ང་ཚོ་ཉམས་ལེན་བྱེད་མཁན་མི་དེ་གའི་དེ། བྱང་ཆུབ་བླ་ན་མེད་པའི་སངས་རྒྱས་གོ་འཕང་སྒྲུབ་ཡའི་ཆེད་དུ་འགལ་རྐྱེན་བར་ཆད་མང་པོ་ཡོང་གི་རེད་བ། དེ་ཙང་འགལ་རྐྱེན་བར་ཆད་མ་ཡོང་བའི་ཐབས་ཆེད་ལ། དེ་ཚོ་དཔལ་མགོན་མ་ནིང་དཔལ་མགོན་མ་ནིང་ནག་པོ་ལ་སོགས་པ་དེ་གའི་ཡོངས་སུ་རྫོགས་པ་ཐམས་ཅད་དེ་ཆོས་སྐྱོང་དེ་གའི་ཡོངས་སུ་རྫོགས་པ་ཁ་ཕྱི་ལ་བསྟན་པ་ཕོ་རྒྱུད་དེ་གའི་རེད་ད། དེ་ནི་བར་ཆད་ཐམས་ཅད་ནང་ལ་སོ་སོ་ལ་མ་བསུ་བའི་ཐབས་ཤེས་ལ་ཞལ་ཕྱིར་བསྟན་པ། བར་ཆད་ནང་དུ་མི་བསུ་བའི་ཐབས་ཤེས་ལ། འོ་ཡ། འགལ་རྐྱེན་བར་ཆད་སྲུང་ཞིང་ཟེར། བར་ཆད་ནང་དུ་མི་གཏོང་བའི་ཕྲིན་ལས་མཛད་པ། འོ་དེ་འདྲའི་མཛད་པ་ཕྲིན་ལས་མཛད་ནས་ཞལ་ཕྱིར་བསྟན་ནས་བཞུགས་ཡོད་རེད། ཆོས་སྐྱོང་སྲུང་མ་མོ་རྒྱུད་ཐམས་ཅད་དེ་ཐམས་ཅད་རེད། ཞལ་ནང་ལ་ཡར་བལྟ་ཡོད་ད། ཞལ་ནང་ལ་བལྟས་ཚུལ་ཡབ་མཉམ་དུ་འཁྱུད་དེ་རོ། ཡབ་དེ་ཁ་ཕྱི་ལ་བསྟན་འདུག་ཡུམ་དེ་ཁ་ནང་ལ་གུ་རུ་རིན་པོ་ཆེ་ཡར་གཟིགས་མི་འདུག་དེང་སང་ཡུམ་ཁ་ནང་ལ་ཡར་བསྟན་རེད། ཡབ་དེ་གི་དེ་ཁ་ཕྱི་ལ་མར་བསྟན་འདུག་བ། ནང་ལ་བསྟན་པའི་རྒྱུ་མཚན་ཅི་རེད་ཟེར་སོང་ན། ཆོས་སྐྱོང་སྲུང་མ་མོ་རྒྱུད་ཐམས་ཅད་ཞལ་ནང་དུ་ཕྱོགས་ནས་ནང་གི་དངོས་གྲུབ་ཕྱིར་མི་གཏོང་བའི་ཕྲིན་ལས་མཛད་པ། ནང་ལ་དངོས་གྲུབ་ག་རེ་ཡོད་པ་དེ་གི་དེ་སོ་སོ་ལ་ཐོབ་རྒྱུ་རེད་མ་གཏོགས་ཕྱི་ལོགས་ལ་གང་བྱུང་མང་བྱུང་ཕར་ཡལ་འགྲོ་ཡ་སོང་སྟེ་མི་ཡོང་བའི་ཐབས་ཤེས་ལ་མོ་རྒྱུད་ཐམས་ཅད་ཞལ་ནང་དུ་གཟིགས་བསྡད་ཡོད་རེད་གསུངས། དེ་དག་ཐམས་ཅད་ཀྱང་མཁྱེན་པ་དང་བརྩེ་བ་ནུས་པ་གསུམ་གྱི་ཡོན་ཏན་དཔག་ཏུ་མེད་པའི་བདག་ཉིད་ལ་རྗེས་སུ་བརྩེ་ཞིང་ཟེར་ཏེ། ད་གང་དག་དེ་ད་ཅི་ང་ཚོ་དཀྱིལ་འཁོར་ནང་ལ་གུ་རུ་རིན་པོ་ཆེ། བརྒྱུད་པའི་བླ་མ་ཐམས་ཅད། མདུན་ལ་དུས་གསུམ་གྱི་སངས་རྒྱས་ཐམས་ཅད། གཡས་ལ་བྱང་ཆུབ་སེམས་དཔའ་ཐམས་ཅད། གཡོན་ལ་ཉན་ཐོས་རང་རྒྱལ་དགྲ་བཅོམ་པ་ལ་སོགས་པ་དེ་ཐམས་ཅད། རྒྱབ་ལ་དམ་ཆོས་སྤོས་ཀྱི་རང་བཞིན་ཡོངས་རྫོགས་པ་དེ་ཐམས་ཅད། གང་དག་འདི་སྐད་ཐམས་ཅད་དེ་མཁྱེན་པ་བརྩེ་བ་ནུས་པ་གསུམ་གྱི་རང་བཞིན། མཁྱེན་བརྩེ་ནུས་གསུམ་ཟེར་ན་སངས་རྒྱས་ཐམས་ཅད་ལ་ཀོ་ལི་ཊི་མང་པོ་ཡོད་རེད། ཡོན་ཏན་བསམ་གྱིས་མི་ཁྱབ་པ་ཡོད་རེད། སྐུ་ཡི་ཡོན་ཏན་ཡོད་རེད། གསུང་གི་ཡོན་ཏན་ཡོད་རེད། ཐུགས་ཀྱི་ཡོན་ཏན་ཡོད་རེད། དེ་ཚོ་ཡང་གྲངས་ཀྱིས་མི་ལང་པ་རེད། རེད་དེ་ཚང་མ་ཚུར་བསྡུས་པ་ན་མཁྱེན་བརྩེ་ནུས་གསུམ་གྱི་ནང་ལ་བསྡུས་པ་རེད། མཁྱེན་པ་དེ་རྗེ་བཙུན་འཇམ་པའི་དབྱངས་རེད། བརྩེ་བ་དེ་སྤྱན་རས་གཟིགས་རེད། ནུས་པ་དེ་ཕྱག་ན་རྡོ་རྗེ་རེད་དེ། རིགས་གསུམ་མགོན་པོ། རིགས་གསུམ་མགོན་པོ་ཟེར་ཡི་གེ་ང་ཚོ་བྲིས་འདུག་ཡི་གེ། འོ་དེ་རིགས་གསུམ་མགོན་པོ་དེ་སངས་རྒྱས་ཐམས་ཅད་ལ་དེ་གསུམ་གྱི་ཀོ་ལི་ཊི་དེ་སངས་རྒྱས་ཐམས་ཅད་ལ་ཡོད། འོ་དེང་སང་ང་ཚོ་གཡས་གཡོན་མདུན་རྒྱབ་དང་བཅས་པ་དབུས་སུ་གུ་རུ་རིན་པོ་ཆེ་བཞུགས་པ་དེ་གའི་ཐམས་ཅད་དེ་མཁྱེན་བརྩེ་ནུས་གསུམ་གྱི་བདག་ཉིད་ཅན་ཤ་སྟག་ཅིག་ཡིན་པ། དེ་ལས་ལོགས་སུ་གྱུར་པ་རྩ་བ་ཉིད་ནས་མེད་དེ་འདྲ། དེ་འདྲའི་ཞིག་སྒོམ། དེ་ཡང་ཆོས་ཉམས་སུ་ལེན་མཁན་ང་། དཔེར་ན་ད་འདི་གི་དཀྱིལ་འཁོར་དེ་ག་སོ་རེད། ཚོགས་ཞིང་སྒོམ་ཡོང་དུས་གང་སོ་སོ། འོ། དེ་གའི་ཐམས་ཅད་དེ་མཁྱེན་བརྩེ་ནུས་གསུམ་གྱི་བདག་ཉིད་ཡོད་དེ་འགལ་ཏེ་སོ་སོ་ལ་བརྩེ་བ་སྙིང་རྗེ་དཔེ་མི་སྲིད་དཔག་ཏུ་མེད་པ་གནང་མཁན་ཅིག་ཡ་ནི་མ་འོ་དེ་འདྲའི་ཡོད་པ་ཞིག་སོ་སོ་སྒོམ་དགོས་ཏེ། དཔག་ཏུ་མེད་པའི་བདག་ཉིད་ལ་རྗེས་སུ་བརྩེ་ཞིང་ཟེར་བ་བདག་ཉིད་སོ་སོར་དང་ཉམས་ལེན་བྱེད་ཀྱི་དེ། སོ་སོ་ལ་བརྩེ་བ་སྙིང་རྗེ་ཆེན་པོ་དེ་འདྲའི་བསམ་གྱིས་མེད་པའི་སྒོ་ནས་ཁོང་རྣམ་པ་ཚོ་ཚང་མ་ང་ཚོ་ལ་གཟིགས་གནང་གི་ཡོད་རེད། འདྲེན་པའི་དེད་དཔོན་ཆེན་པོ་གཅིག་ཏུ་བཞུགས་པར་བསམ། འོ་དེ་གའི་སེམས་ཅན་འདི་ཐམས་ཅད་དེ་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ནས་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་ཡར་འདྲེན་ནུས་མཁན་གྱི་རྟེན་སྐྱེས་བུ་དམ་པ་དེད་དཔོན་ཆེན་པོ་སངས་རྒྱས་འོ་དེ་འདྲས་ཅིག་ཡིན་བསམ་ནས་སྒོམ་དགོས་རེད་གསུངས་ད། ད་ཚོགས་ཞིང་པུ་ར་གསལ་བཏབ་ཚར་ད། ཨང་ཡ་ད་དེ་བཞག་ན་རང་གི་གཡས་སུ་སྐྱེ་འོ་ད་འདི་སྒོམ་དུས་སྒང་ལ་ད་ཚིག་ཏོག་ཙམ་ཅིག་མ་ཚིག་འགྲོ་ཞེ་ན། རང་གི་གཡས་སུ་ཕ། གཡོན་དུ་མ། མདུན་དུ། གང་རང་ལ་སྡང་བར་བྱེད་པའི་དགྲ། ད་དེ་སྲིད་ད། དཀྱིལ་འཁོར་འདི་ཚོགས་ཞིང་འདི་དེ་སྒོམ་པར་བ། ད་སོ་སོ་དེ་དེ་ཡོད་རོ། དེ་ལ་སུ་དེ་ཁྱེད་རང་གི་དེ་གཡས་ངོས་ལ་སུ་དེ་ཡོད་རེད། ཁྱེད་རང་གི་ཨ་ཕས་གཙོས་པའི་གི་སེམས་ཅན་ཕོ་ཐམས་ཅད་དེ། དེ་ལ་ཨ་མས་གཙོས་པའི་སེམས་ཅན་མོ་ཐམས་ཅད། མདུན་དེ་ལ་བསྡད་ས་དང་མ་སོང་ན་ཏོག་ཙམ་ཡག་ག་དེར་ད། བསྡད་ས་ཡག་ག་དེ་ཨ་ཕ་ལ་སྤྲད་ཡོད་མ་རེད། ཨ་མ་ལ་སྤྲད་ཡོད་མ་རེད། སུ་ལ་སྤྲད་ཡོད་རེད། ཁྱེད་རང་ལ་གནོད་པ་སྐྱེལ་མཁན་དགྲ་བོ་དེ་གི་རེད། འོ་དེ་ལ་ཕུལ། གང་ཡིན་ཟེར་ན་དགྲ་བོ་དེ་ཚོའི་རྐྱེན་བྱས་ནས་ཁྱེད་རང་ཆོས་བྱེད་ཐུབ་རེད། འོ་དེར་ད། དེང་སང་ཁོང་ཚོ་གལ་ཆེན་པོ་རེད། ཆོས་ཡང་དག་པ་བྱེད་མཁན་ཅིག་ཡིན་ན། འོ་དགྲ་བོ་དེ་གིས་ད་ཁྱེད་རང་གི་མདུན་དེ་བསྡད་ཡོད་རེད་གསུངས་ཏེ། གནོད་པར་བྱེད་པའི་བགེགས་གཉིས་ཀྱིས་ཐོག་དྲངས་ཁམས་གསུམ་གྱི་རིགས་དྲུག་གི་སེམས་ཅན་ཐམས་ཅད། གནོད་པར་བྱེད་པའི་བགེགས་གཉིས་ཟེར་སྡང་བར་བྱེད་མཁན་དང་གནོད་པ་བྱེད་མཁན་བགེགས། སོ་སོ་སྡང་བ་བྱེད་མཁན་དགྲ་གཅིག་དང་དགྲ་བགེགས་ཟེར་འདུག་བ། དགྲ་འདི་ཆེས་སོ་སོ་ལ་ཡོད་དེ་གི་གནོད་པ་བྱེད་མཁན་དེ་མི་དེ་ཚོ། བགེགས་ཟེར་དུས་གང་ལ་དེ་ནི་མི་མ་ཡིན་དང་དེ་འདྲའི་དགྲ་མ་འདྲ་ཡོང་གི་འདུག་བ། བགེགས་བར་ཆད་ཙམ་གྱི་དགྲ་བགེགས་གཉིས་པོ་འདི་མདུན་ལ་བཞག་འོ་དེས་གཙོས་པའི་གི་དེ་ནི་ཁམས་གསུམ་སེམས་ཅན་ཡོངས་སུ་རྫོགས་པ་ཐམས་ཅད་དེ་མཐའ་གཅིག་ཏུ་བསྡད་བསྡད་ཡོད། དེ་ནི་དེ་ཚོགས་ཞིང་ལ་དེ་གསོལ་བ་སྨོན་ལམ་བཏབ་གི་ཡོད། སྐྱབས་སུ་འགྲོ་གི་ཡོད་བསམ་དགོས་ཏེ། ཐོག་དྲངས་པའི་ཁམས་གསུམ་གྱི་རིགས་དྲུག་གི་སེམས་ཅན་ཐམས་ཅད་ས་གཞིའི་ངོས་ནས་ཁྲོམ་ཆེན་པོ་ལྟར་ཚོགས་ནས་ཐལ་མོ་སྦྱར་ཏེ། འོ་ད་ཁྲོམ་ཆེན་པོ་ཚང་མ་དང་གུ་རུ་སེམས་ཅན་སྟོང་ཕྲག་གྲངས་མེད་མང་པོ་བསྡད་བསྡད་ནས་དེ་ནི་མདུན་གྱི་ནམ་མཁའ་ལ་བཞུགས་པའི་གི་ཚོགས་ཞིང་དེ་ལ་ཐལ་མོ་སྦྱར་ནས་དེ་ནི་སྐྱབས་སུ་འགྲོ་གི་ཡོད་རེད། ལུས་དྲང་པོའི་སྒོ་ནས་ཕྱག་འཚལ། ངག་གུས་པའི་སྒོ་ནས་སྐྱབས་འགྲོ་འདོན། ཡིད་གུས་པའི་སྒོ་ནས་མཐོ་རུ་གཏོང་ངམ་དམའ་རུ་གཏོང་ངམ། སྐྱིད་སྡུག་ལེགས་ཉེས་ན་ཚ་སྡུག་བསྔལ་ཅི་བྱུང་ཡང་བླ་མ་དཀོན་མཆོག་རིན་པོ་ཆེ་ཁྱེད་མ་གཏོགས་སྐྱབས་དང་སྐྱོབ་པ་མགོན་དང་དཔུང་གཉེན་རེ་ས་དང་སྐྱབས་གནས་གཞན་མེད་པའི་དུས་དེ་རིང་ནས་བཟུང་སྟེ་ཇི་སྲིད་བྱང་ཆུབ་སྙིང་པོ་མ་ཐོབ་ཀྱི་བར་དུ་བློ་གཏད་དང་ཡིད་ཆེས་ཁྱེད་ལ་བཅོལ། བློ་ཕ་ལ་མི་འདྲི། གྲོས་མ་ལ་མི་བྱེད། ཐག་རང་གིས་མི་བཅད། བླ་མ་དང་དཀོན་མཆོག་རིན་པོ་ཆེ་ཁྱོད་ལ་བརྟེན། ཁྱོད་ལ་འབུལ། ཁྱེད་ཀྱིས་སྒྲུབས། ཁྱེད་ལས་གཞན་པའི་སྐྱབས་དང་རེ་ས་མེད་དོ་སྙམ་པའི་གདུང་བ་དྲག་པོས། ཨ་ཡ་ད་དེ་ནི་མ་མཚམས་བཞག་ཐུབ་མི་འདུག་ང་ཚོ་ཡི་གེ་སྒང་ལ་བྱས་ནས། སྒང་དེ་བཞག་དོན་དག་ལས་ཁྲོམ་ཆེན་པོའི་ཚོགས་མང་པོ་བྱས་ནས་ཐལ་མོ་སྦྱར་ནས་དེ་ནི་མདུན་གྱི་ནམ་མཁའ་ལ་གསལ་བཏབ་པའི་ཚོགས་ཞིང་འོ་དེ་ལ་དེ་ནི། སྐྱབས་སུ་འགྲོ་ཡས་ཀྱི་ད་མོས་པ་བྱེད་དགོས་རེད་གསུངས། ད་ང་ཚོ་དེ་བཞག་མདོར་ན་ད་ད་ཅིང་ཆོས་ཉན་པའི་འགོ་ཚུགས་པ་ནས་ད་ལྟ་བར་དུ་ཆོས་ཉན་པའི་དགེ་བའི་རྩ་བ་ཅི་བསགས་ཚད་གང་ཡིན་དེ་གང་གི་པ་ཡིན་པ་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྔོ་བར་བྱའོ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ།